བཏང་ནས་ད་ཡུལ་ཤུལ་དར་མ་དེ་ད་འགྲོ་སོང་ག་འདྲ་ཟིན་འགྲོ་རེད་ལབ་དུས་ལ་ཡ། ད་དེ་དངོས་གནས་བྱས་ན་དེ་གསལ་པོ་གསལ་རྐྱང་དེ་སྡོད་ཅིག་གིན་མ་སོང་རང་གི་ཤ་ཚ་ལས་ཀྱི་ཁྲིད་ལས་འགྲོ་གི་རེད། ཟླ་བ་ལྷ་མོ་དེ་བཀྲ་ཤིས་ལགས་དགོངས་པ་ཞུ་དུས་མོ་རང་དེ་ཚོགས་གཙོ་བྱས་ནས་བསྡད་པ་རེད་བ། དེ་བྱས་དུས་ལ་ཡ། ད་ལ་ཡ་རིག་གཞུང་དེ་ཚོ་ཀུ་ཀུ་སྟོང་ལྔ་དེ་གི་ཆེད་རེད། དེ་ལ་ཡ་ཧབ་ཏ་སུ་འགྲོ་སོང་ཅིག་བཏང་དགོས་རེད། ཨ་ནི་སྤུ་གུ་མང་པོ་དེ་ལ་ཧབ་ཏ་སུ་འགྲོ་སོང་བཏང་དུས་དེ་ཡ་གཅིག་གཏོང་ད་ག་ཚད་སླེབས་ཀྱི་འདུག་གཟའ་ཉི་མ་རྟག་པར་སྤྱི་ཟླ་4པ་ནས་སྤྱི་ཟླ་9པ་བར་དུ་ལ་ཡ་གཟའ་ཉི་མ་ལ་ཁོ་ཚོ་གི་མི་དེ་ལ་ཡོ་ནང་ལ་ཡ་གཞས་པེ་ཊིས་བྱས་ཏེ་གཞས་བཞེངས་དགོས་ར། དེ་བཞེངས་དུས་ལ་ཡ་དེ་ལ་ཁ་ལག་དུས་གཅིག་སྤྲད་དགོས་ད། ཨ་ནི་ཁ་ལག་སྤྲད་དུས་ལ་ཡ་བུ་རོ་གང་ཅིག་ལ་ཡ་ག་ཚད་ཡིན་མིན་དེ་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད་བ། འོ་དེ་བྱས་དུས་ལ་རེད་རོགས་འགྲོ་སོང་རེད་དེ། ཨ་ནི་གལ་སྲིད་ཀྱི་ཅིག་དེ་འདྲ་དོགས་པ་ད་དུང་ཡོད་ན་ཨ་ནི་ཆུ་ཤུར་དགོན་པའི་ད་ལྟ་འདི་གི་ཚང་མ་བལྟས་ན་ལ་ཚིག་གྲབས་ཁོ་རང་གི་ཁོ་རང་གི་ཡ་སོ་སོ་རང་ཉིད་ཀྱི་བརྟག་དཔྱད་བྱས་ན་ང་ཚོ་དངོས་གནས་ཡ་ཐུགས་རྗེ་ཆེ་ཟེར་ཏེ་ཞུ་ཡས་ཡིན། དེ་འདྲ་ཡ་རྩིས་སྤྲད་ལ་ཡ་དོ་སྣང་བྱས་ནས་ཞིབ་ཚགས་པོ་བྱས་པ་དེ་ལ་ཡ་དངོས་གནས་མི་སྐྱོ་ལ་ཡ་ལྷག་བསམ་དང་སེམས་ཤུགས་ཀྱི་སྐད་ཆ་རེད་བ། ང་ཚོ་དངོས་གནས་ཡ་དེ་འདྲ་ཅིག་མ་ཚད་རེད་ད། གང་ཡོང་ཅི་ཡོང་གིས་བཟོས་པ་རེད་ད། རེད་བ། འདི་ཡིན་དུས་ཡ། ད་ང་ཚོ་ག་རེ་བཟོ་ཐུབ་ཀྱི་མ་རེད་ཟེར་ན། སྒོར་མོ་3625ནས་དཔེ་75དེ། ཉི་མ་རེ་རེ་ལ་ག་ཚོད་ཀྱི་བུ་རོ་ག་ཚོད་ལས་དེ་འདི་འདྲ་འབིག་བཟོ་ཐུབ་ཀྱི་མ་རེད། དེ་ལུགས་སྲོལ་ཡོད་མ་རེད་ན། སྔ་མོ་ནས་ད་ལྟ་བར་དུ་ལ་ཡ་འདི་ལུགས་སྲོལ་དེ་མི་འདུག་བ། ད། བདུན་ཕྲག་གཅིག་ལ་ཡ་འགྲོ་སོང་ག་ཚོད་འགྲོ་ཡོད་མེད། སྤུ་གུ་དེ་ཚོ་ལ་ཡ་ཇུས་ཆུ་འཐུང་ཡ་ལ་ག་ཚོད་འགྲོ་ཡོད་མེད། ཨ་ནི་ཁ་ལག་ལ་ག་ཚོད་འགྲོ་ཡོད་མེད། དེ་ག་དང་ང་ཚོ་གི་ག་ཚོད་རིག་གཞུང་གི་ཚད། གོང་ད་ངས་དེ་ལ་དོགས་པ་འདུག་ཞུ་གི་མེད། ངས་ག་རེ་ཞུ་གི་ཡོད་ཞུ་ཡིན་ན། འགྲོ་སོང་འདི་ག་ཚོད་ཞིག་འགྲོ་ཡོད་དུས་ལས་ཀ་ག་རེ་བྱས་ཡོད་མེད་ཅིག་ཡོད་རེད་པ། དེའི་གི་ལས་བསྡོམས་འདི་ཁ་གསལ་པོ་ཅིག་གོ་མ་བྱུང་ཞུ། འགྲོ་སོང་ག་རེ་འགྲོ་ཡོད་མེད་ཀྱི་ཐོག་ལ་དོགས་པ་ཡོད་རྩ་ཉིད་ནས་ཞུས་མེད། རྩིས་ཁྲ་སྟོན་ཤོག་ཞུས་མེད། ཡིན་ན་ཡང་ད་གིན་རྣམ་པ་ཚོས་ལས་བསྡོམས་ཀློག་གནང་བྱུང་། ཡིན་ན་ཡང་ངའི་གི་རྣམ་འཇོག་དེ་ཐང་ཐང་མེད་པ་ཡིན་གྱི་མ་རེད། གལ་སྲིད་ཐང་ཐང་མེད་པ་ཡིན་ན་བྱས་ཡོད་མ་རེད་པ། རྣམ་པ་ཚོས་ལས་བསྡོམས་དེ་མར་ཅིག་ཀློག་ཡོང་དུས། ཁོང་ཚོས་ལས་ཀ་དངོས་གནས་ཅིག་བྱས་དེ་འདྲའི་གི་འགྲོ་སོང་མང་པོ་ཅིག་འགྲོ་ཡག་གི་ལས་ཀ་ག་རེ་བྱས་པ་དེ་ལས་བསྡོམས་ཀྱི་ནང་ལ་གསལ་ཁ་ཅིག་ཐོན་གྱི་མི་འདུག་ཟེར་གསལ་པོ་ཅིག་དེ་དག་ལས་བསྡོམས་མ་འོངས་པ་ན་ཁ་གསལ་ཙམ་ཞིབ་ཚགས་ཙམ་ཡོད་ན་ཡག་པོ་འདུག་ཟེར་བསམ་འཆར་ཡིན། ཐུགས་རྗེ་གནང་། དང་པོ་དེ་ལ་ཡང་ཐམས་ཅད་ཚོགས་གཙོ་མཆོག་དང་ཚོགས་གཞོན་དང་རྒྱུན་ལས་རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་རེད་བ། ད་ང་དམིགས་བསལ་ཞུ་ཡ་ཅིག་མི་འདུག་ད་བསམ་ཚུལ་རུ་བསྟན་ཡོད་འདུག་དེ་རྩིས་ཁྲ་གི་ཐོག་ལ། སྤྱིར་བཏང་ནས་ད་རྩིས་དེ་ཚོ་ཡག་པོ་ཞེ་པོ་རྒྱག་ཤག་ཡོང་འབབ་དེ་ཚོ་དཔེ་མ་སྲིད་ཡག་པོ་རེད་ཤག་ད་ང་རང་ཉམས་མྱོང་དཔག་པའི་ཆེད་དུ་རྩིས་དེ་ཚོ་ཡག་པོ་ཞེ་པོ་རེད་ཤག་ཡིན་ན་ང་རང་བསམ་ཚུལ་བཤད་དུས་ག་ལ་ད་ལྟ་ཁོས་ཀྱིས་བཤད་པ་ནང་བཞིན་རེད་བ། སྤྱིར་བཏང་ནི་ད་རྩིས་དེ་ཚོ་ཚང་མ་གིས་ད་ཚོགས་གཙོ་ཚོགས་གཞོན་དངུལ་གཉེར་ཁ་སི་ཡར་བཅས་ཨ་ནི་ཁོ་ཚོ་གི་རི་ཝའི་སར་ཚང་མ་གིས་ཞིབ་འཇུག་ཡག་པོ་བྱས། ད་ལྟ་ཁོ་རང་རྩིས་པ་ཁོ་རང་གི་ལགས་སོ་ཁོ་རང་གི་ཐོ་དང་ཚང་མ་ཕ་ག་ཡོད་ཟེར་ལབ་འདུག་བ། དེ་ཡིན་ན་ཏིས་ཀྱིས་ཞིབ་ཚགས་པོ་ཅིག་བཟོས་ཐུབ་ན་ཡག་ག་ཡོད་ཀྱི་རེད། གང་ཡིན་ཟེར་ན་ལས་ཀ་བྱེད་ཀྱི་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད། ཁ་རྒྱག་པ་སུ་ལས་བཤད་ཐུབ་ཀྱི་རེད་བ། ཁྱོད་རང་ཚོ་ལས་ཀ་བྱེད་མཁན་ཡིན་ན་ཏིས་ཀྱིས་ཕྱི་གསལ་ནང་གསལ་གཙང་མ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དཔེ་ཆ་བཞག་ན། དེ་ལྟར་རྒྱའི་ཧྥ་ཝོ་དེ་ཚོའི་ནང་ལ་འགྲོ་སོང་ཅིག་ཡོད་ར། སྔོན་མ་ང་རང་ཚོ་རྒྱུན་ལས་སྐབས་ལ་ཅིག་བཟོས་དུས་ག་ལ་ཚང་མ་ཌི་སི་ཀི་རིབ་ཤིན་ཚང་མ་གཙང་མ་བཟོ་གི་ཡོད། ད་ལྟ་བསང་གསོལ་ལ་དེ་ཡིན་ན་བསང་གསོལ་རེད་བ། བསང་གསོལ་2014ལ་སོང་ག་རེ་ཡིན་པ། བྱུང་ག་རེ་ཡིན་པ། ད་ལྟ་དེ་ཚོ་ཨི་ཌ་པ་ལ་སི་ལ་སོང་ག་རེ་ཡིན་པ། བྱུང་ག་རེ་ཡིན་པ། ད་ལྟ་ཟློས་གར་ནང་ལ་ཡ་རྩ་རྩིས་ཀྱི་འགྲོ་སོང་ག་རེ་ཡིན་པ། རྩ་རྩིས་འགྲོ་སོང་ག་རེ་ལ་འགྲོ་ཡོད་པ། ཧབ་ཏ་སི་ག་རེ་འགྲོ། དེ་ཡིན་ན་སྤྱིར་བཏང་ནས་ཁོ་རང་ལ་ཐོ་ཡོད་ལབ་འདུག་བ། ཚང་མ་དེ་ཡོད་རེད་བ། དེ་བཟོས་པ་ལ་ཅིག་ལས་ཀ་བྱེད་མཁན་ཆུ་ཚོད་དཀའ་ལས་རྒྱག་བྱས་ཚར་བ། དེ་ཡང་ཁ་གསལ་ཡང་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་སྐབས་ལ་ཡང་དེ་འདྲ་བཟོ་དགོས་རེད། ང་ཚོ་དངོས་ཀྱི་རྒྱུན་ལས་སྐབས་ལ་ཡང་དེ་ག་རང་བྱེད་ཀྱི་འདུག་དེ་ཡག་ཡོད་ཀྱི་རེད་བསམ་གྱི་འདུག་བ། དེ་ངའི་བསམ་ཚུལ་ཡིན་འདུག་བ། མཇུག་མ་ཡང་ད་མཇུག་མ་ལོ་མཐའ་མ་བསྡད་ཀྱི་ཡོད་རེད་བ། དེ་མཐའ་མ་བསྡད་དུས་ག་ལ་ཨ་ནི་ག་རེ་ཡིན་ནའི་ད་དཔེ་ཆ་བཞག་ན་ཁོས་ཀྱིས་བཤད་པ་ནང་བཞིན་རེད། ད་ལྟ་ཌི་ཝར་སི་རྩ་རྩིས་ནང་འགྲོ་སོང་ག་2836དེ་དཔེ་65འགྲོ་འདུག་བ། 2836དེ་དཔེ་65དེ་ག་བར་འགྲོ་ཡོད་པ། རེད་བ། དཔེ་ཆ་ཧབ་ཏ་སི་སྤྲད་ཡོད་ན་སྤྲད་དེ་ན་ཡིན་ན་དེ་སྔོན་མ་ང་ཚོ་སྐབས་དེ་འདྲ་བྱེད་དགོས་རེད། དེ་ཡིན་ན་ཁྱོད་རང་ཚོ་ཐོ་ཡོད་རེད་བ། དེ་ནང་ལ་ཡང་དེ་ཐུགས་ཕན་གསོ་བ་ཡོང་གི་རེད་བསམ་གྱི་མི་མང་རེད་བ། འོ་དེ་ཞུ་ཡ་ཡིན། དེ་ག་ར་རེད་དོ། ཡང་ཚང་མ་ཐུགས་རྗེ་ཆེ། དེ་ག་ཚེ་རྒྱལ་སྲིད་ཞེས་བྱ་བ་ཅིག་ཞུ་ན། ད་ལྟ་དེ་རེད་ད། གཙོ་བོ་དོན་དག་གི་ད་ཤོག་ལྷེ་གཅིག་གི་ནང་ལ་གང་ག་ཁུག་དགོས་ན་ཁོ་ཚོ་ཡོད་སྐད་མི་འདུག་བ། འདི་སྤྱིར་བཏང་ངལ་གསོ་ད་ལྟ་འདི་ལས་ཤོག་དེ་ངལ་གསོའི་ཚད་གསར་པ་བཟོས་བཞག་ཞིག་གལ་མ་ཕལ་ཆེར་དོན་དག་22ནས་22དེ་ག་རང་རེད་བཞག་དེ་ཡིན་པའི་ཆ་ནས་ད་ལྟ་ཞུས་ཡིན་པ། ཟློས་གར་གྱི་འགྲོ་སོང་དེ། འགྲོ་སོང་འདི་འདྲ་བྱས་དོན་ནས་ད་ཨ་ནི་རྒྱ་འདི་ཡན་གྱི་ཕན་ཐོགས་ཚོར་སེ་ངལ་གསོ་100%དོན་དེ་གི་ བོད་ཀྱི་དོན་ལྡན་སོ་སོའི་ཕར་སྤྲད་མཁན་དོན་ལྡན་སོ་སོའི་ལེན་མཁན་དེ་མདའ་རྡོ་ཁྲི་རོ་གང་ག་ས་ཡིག་བཏབ་ཀྱི་འདུག་ཟེར་བ། ད་དེའི་ཁ་གསལ་གསལ་གཅིག་བཟོ་ཡས་འོ་ན་ད་དངོས་གནས་དྲང་གནས་ཡག་པོ་རེད། ངེད་ཚོ་ནི་100%་བཟོ་ཐུབ་མི་འདུག་ད་དེ་རིགས་རེད་བ། ཁ་ཚོན་གྱི་རྩིས་ཞིབ་ཀྱི་དགའ་ར་སོང་སོང་། གལ་སྲིད་དོན་དེ་ད་ངའི་རྒྱུན་ལས་རྣམ་པ་ད་ང་འདྲ་སེ་ད་ཇི་ཆེ་ཆེ་མ་ཆེ་གི་གནས་གལ་མི་འདུག་ཡ་གི་གཙོ་བོ་དེ་རྩིས་ཞིབ་ཀྱི་ཁོ་འདི་འོག་ནས་ཡོད་བྲིས་ཤོག་དེ་ངས་ཀྱི་དོན་དེ་གི་ད་འདི་ཡི་དོན་དེ་གི་སྤྱི་ཚོགས་དེ་ལྷག་དོན་དེ་གི་ཅིག་བཟོ་ཡས་འོ་ན་དངོས་གནས་འདི་ད་ངས་ཀྱི་སྒོ་ཅིག་པར་གི་པར་སྒོ་ཅིག་གི་པར་གི་ད་ར་ད་ག་རང་རེད། དངོས་གནས་དྲང་གནས་འདི་ཡི་ཅིག་ཞིབ་ཚགས་བཟོ་འདི་ཡི་དོན་དེ་གི་དོན་དེ་ས་ཡི་ཁ་ཁ་དོ་བཟོ་ཡས་འདུག་ན་ཁོ་ངས་ཀྱི་དོན་དེ་གི་ད་མདོ་ཁམས་ཆུ་བཞི་སྒང་དྲུག་དེ་ལས་ནས་མོ་ཁོ་རྗེས་འགྲོ་གི་རེད་བ། ད་ཁོ་གྲངས་ཀ་གཞན་དུ་ཆགས་རེད་འགྲོ་གི་རེད། ཆུང་བ་ཞིག་འབབ་འགྲོ་གི་རེད། དེ་མུ་མཐུད་ནས་ངས་ཀྱི་དེའི་ལས་གནས་ཁོ་བདེ་མོ་སླེབས་རེད། དེ་ནང་བཞིན་གྱི་ཐོག་ད་ནི་དེའི་ཐོག་གི་རྩིས་ཁྲ་དེ་འདྲའི་ཁ་གསལ་ཞིག་བཟོ་ཡ་ནི་ཐབས་ལམ་ག་རེ་འདུག་ན་དེ་གཏོང་ཤོག་འདུག་བ། ད་ངས་སོང་ནི་ང་རང་སྤྱིར་བཏང་ཤེས་ཚད་མེད་རེད་བ། ང་རང་ཅིག་ཀླད་པ་ག་གེ་མེད། སྦྱོང་ཆོག་ག་མེད། ཡ་འཇམ་ཏོག་ཡོན་ཏན་སྐྱེ་ཐུབ་ཤེས་རབ་ག་གེ་མེད། ཡིན་ན་ད་རེད་བ་རང་རང་སོ་སོའི་འཇོན་ཚོད་པོ་ཟིག་བཟོ་རོགས་ད་འདིར་སོང་ན་མཐོང་མ་རེད་ཞུ་ཡ་རེད་བ། ད་ད་རུང་ནི་ང་ཁྱེད་ཁ་གསལ་ཅིག་བཟོ་དགོས་འདུག་ན་ད་ག་ནས་བཟོ་དགོས་ས་མི་སྲིད། ཁོ་ནི་ཤོག་ག་ག་ན་ཁྱི་འདུག་རེད་བ། ཤོག་ཁྱེད་རྣམ་པ་དོན་དེ་གི་ཟླ་བ་ལྷ་མོའི་གི་དོན་དེ་གི་འོ་དེ་ད་ལྟ་དེ་འགྲོ་སོང་ད་རེས་ཀྱི་1500དེ་3700་དེ་ག་ག་མི་རུང་བུ་ལི་གཙང་མ་གཙང་ཆུང་འདུག་དེ་གཞན་དེ་ག་གེ་མི་རྩིས་ཞིབ་གི་ཟླ་རང་ཟེར་ཀྱང་དེ་དོན་དེ་ག་གེ་མི་འདུག་ཟེར་བ། དེ་ད་ར་འགྲིག་འདུག་ཟེར། དེའི་དོན་དེ་གི་ཟླ་བ་ལྷ་མོའི་མགོ་ནས་བོད་ཡིག་མགོ་ནས་པར་བྱས་དེ་ལྟར་མཇུག་སྒྲ་ཆུ་རོགས་དྲུག་པ་བྱས་བ་ར། དེའི་དོན་དེ་ག་ནས་ག་རུ་ཙིག་ཙིག་གཉིས་གཉིས་པར་བྱས་དེ་ལ་དེ་ཚོ་དབྱིན་ཇི་མགོ་ལ་ཚོགས་པར་དེ་ལས་སླ་བོ་སླ་བོ་བཟོས་བཞུགས། དེ་ཡ་དོན་དེ་ཙག་ཙིག་ཡ་དེ་འདྲ་ཡིན་ན་དོན་དེ་བག་ལེབ་རེ་རེ་འདི་རེ་བྱས་ཚེ། སྒོར་མོ་འདི་རེ་ཉར་གི་རེད། རྩིས་ཞིབ་ཚགས་མེད་ཀྱི་གོང་རེ་སུ་གཅིག་གིས་ཐུབ་མ་རེད། ངེད་ཚོ་གིས་ཐུབ་མ་རེད་བ། དངུལ་རྩའི་དོན་གཉེར་མི་བསྡད་ས་ལ་དོན་རྒྱ་ཁོང་བསྡད་ས་མི་བཞག་དགོས་ཚང་རེད་བ། རེད་ཀྱང་འདུག་ཨ་ནི་ད་ལྟ་ངས་ཀྱི་ཁྱེད་ཀྱི་རྣམ་པ་དོན་དེ་ད་དུང་འདི་རྩིས་རུ་དགོས་འདུག་ཟེར་ན་ངས་རྩིས་ད་གང་ག་ཡོད། ད་དཀོན་མཆོག་འོ་དོན་དེ་ངས་ཀྱི་ག་ས་ག་དོན་དེ་གི་ད་པུ་ལ་རྩིས་ད་པུ་ལ་རྩ་ལ་ཡོད། ཡེ་ཤེས་པ་ཡེ་ཤེས་པ་ལ་ཡོད། ད་ཇི་ལས་དུ་འགོ་མ་སྐར་མ་15་20་ཆུ་ཚོད་ཕྱེད་ཀ་ནང་གང་ག་ཚར་འགྲོ་རེད། ངེད་ཚོ་ཁ་སང་དེ་ཐེངས་མ་གཉིས་ཟེར་ད་རྩིས་ཞིབ་བྱས་ཚར་བ། འོ་དེ་ལ་བཟོས་བཏང་ན་ཁོ། ད་རུང་དེ་ཚོ་སྐོར་བ་ག་གེ་མི་འདུག་ག་རེ་འདི་ལ་དོན་དག་གི་ལམ་ངན་གྱི་གར་ཟེར་ན་ད་ཕར་ཚུར་དྲི་བ་དྲིས་ལན་གྱི་ག་རེ་ཁོ་ཚོ་བགྲོ་གླེང་རེ་བྱས་ན་ཁོ་ཞིབ་ཚར་ཚར་འགྲོ་གི་ཡར་ཡར་འགྲོ་བ། དེའི་ཐོག་ལ་ཁྱེད་རྣམ་པ་རེད། ད་ལྟ་དེ་དངུལ་གཉེར་རྙིང་པ་རེད་བ། འཇིགས་སྐྲག་རེད། དེ་སོགས་དོན་དག་ཁ་གསལ་ད་རུང་ག་རེ་དགོས་འདུག་འདི་ཁར་འདི་ཁར་འདི་དགོས་འདུག་འདི་རྩིས་ཁྲ་འདི་ཁར་ཀློག་དགོས་འདུག་ཅི་རྩིས་ཁྲ་འདི་ཁར་ཀློག་དགོས་འདུག་ཟེར་ཁོ་དེ་ཡག་པོ་འདུག་དེ་སྐད་མེད། ང་རང་འདི་ནས་འཇོན་མ་སོང་ཞེས་ད་གྲོངས་ཤིང་འདུག་དེ་ལ་ཞིག་དུ་ཁ་སང་རྩིས་ཞིབ་ཀྱི་ད་འདི་ལ་སོང་ནས་བཟོ་འཇོག་མ་ཟིན། ཁོ་རང་100%་ཐོག་ནས་ཌོ་ཀུ་མེན་ཊི་དེ་ཚོ་གང་ག་ཡོད་ཟེར་ན་ས་ཡིག་དེ་ཚོ་རྒྱབ་ཁྱད་ཐོག་ཏུ་བྱས་ཡོད། དེ་ངས་ཀྱི་ཡང་བསྐྱར་ཐོག་ནས་ཀྱི་ཁོང་ལ་ངས་ཀྱི་མདོ་སྟོད་མི་མང་གི་ཐོག་ནས་ཀྱི་ད་པ་ཨ་མ་ན་ཞོག་ད་རེད། ཁོང་གི་ཐོག་ནས་ཀྱི་100%་ད་རང་ངས་ཀྱི་ཐོག་ནས་འགོ་ཁུར་ཞུ། ད་རང་ངས་ཀྱི་རྩིས་ཁྲ་དེ་ཁ་གསལ་དུ་རང་བཟོ་དགོས་ཟེར་ས་ཡང་བསྐྱར་ཐོག་ནས་ཐབས་ལམ་ཞིག་ཐོག་ལ་དེ་ཀྱང་ཀྱང་མེད་པ་དེ་ཀྱི་འགྱུར་བ་གཏོང་གནང་ཚེ་རང་ཡིན། དེ་འདྲ་ཞུ་ཉེ་གྲོགས་སུ་ཚེ་རེད། བྱས་ཙང་ད་འདི་ད་ལྟ་འདི་རྩིས་ཁྲའི་གི་ཐོག་ལ་འགྲོ་སྟངས་ཐོག་ནས་བསམ་འཆར་ཡག་པོ་ཞུ་ཐུགས་རྗེ་ཆེ། རང་ང་ཚོ་གི་དང་པོ་ཞོག་ཚེ་རྣམ་ལགས་ཀྱིས་ང་ཚོ་ཧུར་ཐག་ཧུར་ཐག་གིས་ད་ང་ཚོ་རྒྱུན་ལས་དེ་ཚོ་ཚང་མ་ལ་རེ་རེ་བཞིན་དུ་ཅིག་རྩིས་ཞིབ་བྱེད་བཅུག་གང་ཟེར་ན་ད་རྗེས་སུ་རྩིས་ཞིབ་པ་ཡོང་གི་རེད། ད་འདི་དུས་ཡང་ང་ཚོ་ཅིག་འགྲིག་མ་འགྲིག་བྱས་ན་ཡག་པོ་མ་ཁུ་ཅིག་ལྟ་རོགས་བྱེད། ང་ཚོ་ནམ་རྒྱུན་ང་ཚོ་འདི་འདྲ་བྱེད་ཀྱི་ཡོད་མ་རེད། ཁོ་རང་དང་དུ་བླངས་ནས་ང་ཚོ་འདི་འདྲ་ཅིག་བྱས་སོང་དཔེ་ཡག་པོ་རེད། ད་ལྟ་ཕུན་ཚོགས་ལགས་ཀྱི་བསམ་ཚུལ་འདི་ཡག་པོ་རེད་བསམ་གྱི་འདུག་ད་ཡིན་ནའི་མ་འོངས་པ་ལ་ང་ཚོ་ག་རེ་བྱེད་ཡག་འདུག་ཟེར་ན། འདི་ཞིག་འདུག་བ། ད་ལྟ་མདུན་ལ་ཡ་རྩིས་ཁྲ་བྱེད། འདི་ལས་འགུལ་མང་པོ་ཞིག་བྱུང་འདི་ནང་ནས། དཔེ་ཆ་བཞག་ན་ད་ང་ཚོ་སྒེར་ཕ་རེད། བསང་གསོལ་དང་ཤན་པ་ང་ཚོ་སྐོར་ར་ལས་འགུལ་དྲུག་བདུན་ཅིག་ཆགས་ཀྱི་ཡོད་རེད། འདི་གི་རྡོག་རྡོག་འདི་གི་རྒྱབ་རྟེན་འདི་ཁོ་རང་ལ་ཡོད། ད་ཡིན་ནའི་ངས་ཁྱེད་རང་ཚོ་ལ་ག་རེ་དགོས་རེད་ཟེར་ནས་དཔེ་ཆ་ཕུན་ཚོགས་ལགས་ད་ལྟ་མང་པོ་ཅིག་ལ་ཡ་དགོས་ཡོད་ན་ང་ཚོ་འགྲོ་སོང་དེ་ཐོལ་པ་བཏང་དགོས་འདུག་ཞུ་བ་དེ་རྩིས་ཞིབ་བྱས་ཚར་རེད། ག་རེ་བྱེད་དགོས་ཟེར་ན་མ་འོངས་པ་ལ་ཡ་དཔེ་ཆ་བཞག་ན་དེ་ལས་སྒེར་ཕ་བསང་གསོལ་ཡི་དྭགས་པ་ལ་ཚོ་འདི་གི་མདུན་ཤོག་ཅིག་དགོས་པ་དེ་ལ་འདི་ནང་བཞིན་སྒེར་ཕ་ལ་འགྲོ་སོང་ག་རེ་ག་རེ་བྱུང་ཡོད་མེད། ཚེས་གྲངས་ག་རེ་ག་རེ་བྱུང་ཡོད་མེད་ཆ་ཚང་བསྟན་རྣམ་གྱིས་ཉར་བསྡད་ཡོད་རེད། འདི་གི་མདུན་ཤོག་རྒྱག་པའི་ནང་རེད་བ། ད་ད་ལྟ་ཁྱོད་ཚོ་ལ་ཡ་འདི་ལ་ཡ་ང་ཚོ་ཀོ་པི་ད་གིན་50་བཟོས་ཡོད་རེད་བ། ད་མ་འོངས་པ་ལ་འདི་འདྲ་དགོས་ཡོད་ན་འདིའི་རྒྱབ་ལ་ཡ་ཤོག་གུ་བདུན་ཐོལ་པ་ཞིག་སླེབས་ཡོད་རེད་བ། འདི་ལ་འདི་ད་ག་ཚོད་ཆགས་སོང་། ལྡབ་ལོག་འགྲོ་གི་འདུག་བ། ད་ཀོ་པི་འདི་བཟོས་བ། འགྲོ་སོང་འདི་བཏང་བ། འོ་ད་མ་འོངས་པ་ལ་ཡང་ང་ཚོ་འདི་བྱས་བྱས་ན་གནད་འགག་མི་འདུག་འགྲོ་སོང་འདི་བྱས་དགོས་ཀྱི་རེད། ཡིན་ནའི་ང་ཚོ་ག་རེ་བསམ་ཟེར་ན་རྩིས་ཞིབ་བྱས་ཚར་རེད། འདི་བྱས་ཚར་རེད། རྡོག་རྡོག་དངུལ་འདི་ཡོད་རེད། ད་དོགས་པ་དང་ཡང་ཅིག་ག་ལ་མ་རོགས་ད་རུང་འགྲོ་སོང་མི་སེར་ཞིག་བྱེད་ཀྱི་ཡོད་ན་དེ་བིལ་འདི་གི་ཆ་ཚང་བསྡད་ཡོད་པ་ཡིན་ནའི་ད་སོ་སོ་མདུན་ལ་ཡ་ཆ་ཚང་ཡོང་ཡ་གི་ཐབས་ཤེས་ཅིག་བྱས་པ་ཡིན་ན། ད་འདིའི་གི་མདུན་ཤོག་འདི་གི་ཚང་མ་བདུན་ཅིག་འདིའི་སྒང་དུ་ཤོག་གྲངས་བདུན་ཐོལ་པ་ཅིག་སླེབས་ཀྱི་རེད། ད་ལྟའི་འདི་ལས་གསལ་ཡ་དགོས་ན་ཨ་ནི་བིལ་ངོ་ཅིག་འདི་མ་གཞི་ད་ཐབས་ཤེས་ཅིག་ཡོད་མ་རེད། བྱས་ཙང་འདི་གི་འབད་བརྩོན་ཞུ་གི་ཞུ་བའི་ཐུགས་རྗེ་ཆེ། འདི་འདྲས་ཀྱི་འདི་རྒྱབ་ལོགས་ཀྱི་ད་ལྟ་རྩིས་ཁྲ་ཅིག་ཡོད་རེད་བ། ངས་ད་ལོ་འདི་བཟོ་ཞུ་མེད། ལོ་རྗེས་མ་རྣམ་པ་ཚོས་བཟོས་གནང་དང་། ངས་སྦྱིན་བདག་བྱེད་དགོས། ཤོག་བུ་དང་པི་རིན་ཊི་དང་ཆ་ཚང་ངས་བྱེད་དགོས། སྦྱིན་བདག་གི་དེ་མ་རེད། སྦྱིན་བདག་གི་དེ་མ་རེད། ད་ངས་དངོས་གནས་ཡིན་ད། ངས་གི་ག་རེ་ཞུ་གི་ཡོད་རེད། ངས་ཞུ་ཡ་གཙོ་བོ་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། རྣམ་པ་ཚོ་བརྗེད་འགྲོ་གི་རེད། རྣམ་པ་ཚོ་གི་རྩིས་ཁྲ་དེའི་རྒྱབ་ལོགས་ལ་གཅིག་བྱས་ན་བིལ་ཡོད་རེད། གཅིག་བྱས་ན་བིལ་མེད་པ་དེ་འདྲ་རེ་ཟུང་རེ་ཟུང་ཡོད་སྲིད་ཀྱི་རེད། ཡིན་ན་མང་ཆེ་བ་99%་དེ་ལ་བིལ་ཡོད་རེད། ང་རྣམ་པ་ཚོ་ལ་དོགས་པ་དང་དེ་འདྲ་དཀོན་མཆོག་གསུམ་མེད། ཡིན་པ་ཡིན་ན་རྣམ་པ་ཚོ་གི་རྩིས་ཁྲ་དང་ག་རེ་ཡོད་པ་དེ་མ་འོངས་པའི་རྒྱུན་ལས་རིམ་བྱོན་ལ་ང་རྩིས་སྤྲད་ཡོང་དུས་དངོས་གནས་སྤུས་དག་པོ་ཅིག་དེ་ཞུ་གི་ཡོད། སྦྱིན་བདག་བྱས་ཆོག་མེད། ད་ཁྱེད་རང་གིས་གསུང་ལ་ཡོད་པ་བསམ་འཆར་ཡག་པོ་འདུག་ད་ང་ཚོ་གི་འདིར་ཙམ། དེ་འགྲོ་སོང་ངས་བཏང་དགོས་ཤེས། འགྲོ་སོང་དེ་མ་རེད། འོ་ན་རྣམ་པ་ཁྱེད་རང་འགྲོ་སོང་གསུངས་སོང་ཨ། མ་རེད། ལོ་རྗེས་མ་དེའི་འགྲོ་སོང་ག་ཚོད་འགྲོ་བ་ཡིན་ངས་བཏང་། ཨོ་ཁེ། མ་རེད། སྙན་སེང་ང་ཚོ་འགྲོ་སོང་གི་བཀའ་མོལ་དེ་རྗེས་ལ་ཞུ། སྦྱིན་བདག་ཐོན་ཡ་ན་བཀྲ་ཤིས་བདེ་ལེགས་རེད་བ། ངས་ག་རེ་ཞུ་དགོས་ཟེར་ན། ང་ཚོ་འདི་ལ་ད་ལོ་འདི་བཀྲམ་འདུག་བ། བཀྲམ་ཡ་དེ་རྩིས་ཞིབ་དང་དེ་གའི་ཆ་ཚང་གཙང་མ་བྱས་བཞག་ཡ་རེད། ང་ཚོ་ཕྱིན་ཚར་ན་དེ་གའི་ཡལ་འགྲོ་ཡ་གི་དེ་འདྲ་མ་རེད། ད་ངས་ཞུས་ཡིན་པ། འདིའི་གི་དེ་ལ་ཡོད་པ་དེ་གའི་ཆ་ཚང་རེད་བ། འབུལ་ཤོག་དེ་ཀོ་པི་ཡོད་རེད། ཡོད་རེད། ཀོ་པི་དེ་རྒྱབ་ཡ་ཙམ་རེད། མ་གཞི་ཀོ་པི་ཡོད་རེད། རྩིས་ཞིབ་བྱས་ཚར་རེད། ད་མ་འོངས་པ་ལ་ཡ་དཔེ་ཆ་བཞག་ན་འཇིགས་བྲལ་ལགས་ཀྱིས་ད་ལྟ་དངོས་གནས་ཀྱི་ང་ཚོ་ཀོ་པི་བཟོ་ཡ་ལ་འགྲོ་སོང་འགྲོ་གི་འདུག་ད་འདི་ང་ཚོ་སྒེར་གྱི་ཆ་ནས་ཞུ་གི་མེད་ད། འདི་ང་ཚོ་ཚོགས་པའི་དོན་དག་ལ་ཞུ་གི་ཡོད། གཅིག་ཁ་ལོ་འགྲོ་སོང་འགྲོ་ས་ལ་ང་ཚོ་བཏང་གི་ཡོད་རེད། བཏང་མ་དགོས་ས་ལ་ཡ་ཤོག་གུ་གཅིག་གཉིས་ང་ཚོ་ང་རེ་བྱས་ན་ལས་ཁུངས་ནས་བཟོས་ནས་ཐབས་ཤེས་བྱེད་ཀྱི་ཡོད། འདི་སྐྱེ་དམན་གྱི་ཕྱིར་རང་ཚང་མས་དེ་འདྲའི་ཐབས་ཤེས་ལ་བྱེད་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་མ་འོངས་པ་ལ་ཁྱེད་རང་གིས་ཅིག་ཞལ་འདེབས་ཞུ་ཡ་གནང་ཡ་དང་འདི་ཡོད་ན་དངོས་གནས་ཁོ་རང་ད་བཀྲ་ཤིས་བདེ་ལེགས་མ་ཞིག་ཞུ་ཡ་དགེ་རྒན་མེད། དངོས་གནས་ད་མ་འོངས་པ་ལ་འཇིགས་བྲལ་ལགས་ཀྱིས་འདི་ཐོག་ལ་ཞལ་འདེབས་ཞུ་གནང་གི་གསུངས་སོང་། ཐུགས་རྗེ་ཆེ། ང་ཚོ་འགྲོ་སོང་ག་ཚོད་ཕྱིན་པ་འདི་ཁྱེད་རང་ཐུགས་རྗེ་ཆེ་ཞུ་ཡ་ཡིན། འཛིན་ཞུ་ཞུ་བ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་དགོངས་འཆར་གསུང་མཁན་དང་མ་འོངས་པ་ལམ་སྟོན་དེ་ཚོ། ལས་ཀ་བྱུང་ད་སྙིང་རྗེ་མོ་ཅིག་བཤད་བཞག་ཡ་དེ་སྙིང་རྗེ་མོ་དེ་འགྲེལ་བཤད་རྒྱག་དགོས། ད་ལྟ་དེ་རྩིས་ཁྲ་དེ་ཚོ་སྤྱིར་བཏང་བྱས་པ་ད་ང་སྤྱིར་བཏང་མ་གཞི་རྩིས་ཁྲ་གང་སྦྱང་མྱོང་ཞེ་དྲག་མེད། ཡིན་ནའི་ཁ་སང་ད་ང་ཚོ་བོད་རིགས་ཚོགས་པ་གི་འཐུས་མི་གསར་རྙིང་རྩིས་སྤྲོད་བྱེད་པའི་སྐབས་སུ། ད་རྩིས་ཁྲ་ཤོག་གུ་གཅིག་མ་གཏོགས་ད་མི་འདུག་ཞུ་གི་མེད་དེ། སྤྱིར་བཏང་འགྲོ་སྟངས་འདྲ་པོ་བྱས་པ་ན་འདི་འདྲའི་འདྲ་པོ་ཅིག་རེད་ཤག་རྒྱལ་བ་རིན་པོ་ཆེ་སྦར་སེལ་ཕེབས་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་སྦར་སེལ་ཕེབས་ཡ་ཟེར་གྱིས་བྲིས་ནས་དེ་འདྲའི་ར་བཞག་བཞག་མ་གཏོགས་ཁ་ཧྥེ་ག་ཚོད་བཏུང་ཡོད་མེད་དང་། ཨ་ནི་དེ་ལྟ་བུ་ཅིག་གི་ཤོག་གུ་ག་ཚོད་བེད་སྤྱོད་བཏང་ཡོད་མེད་ཚང་མ་གས་བྲིས་མི་འདུག་ར་བ། བྱས་ཙང་དེ་འདི་དེ་འདྲ་གཅིག་རེད། ཨ་ནི་ཡིན་ན་ཡང་ད་ང་ཚོས་འདི་ནས་དྲི་བ་བཏང་མཁན་དང་དེ་ཚོ་གི་ཡར་དྲིས་ཡོང་དུས་ཡང་རྣམ་པ་ཚོ་གི་རྣམ་པ་ཚོ་མ་གཞི་མཁྱེན་མཁྱེན་པ་རེད། སྐྱོན་བརྗོད་བྱེད་དགོས་ཡོད་པའི་བཟོ་འདྲ་བོ་དང་། དེ་རྒྱབ་ལོགས་ལ་ཡང་ཅིག་དོགས་པ་ཟ་དགོས་པའི་བཟོ་འདྲ་དེ་འདྲ་རྩ་བ་ནས་ཡིན་གྱི་རེད་བསམ་གི་མི་འདུག་ང་འདྲ་བོ་བྱས་ན་དེ་འདྲའི་ཀུན་སློང་ཐོག་རྩ་ནས་ཞུགས་མེད། གང་ཡིན་ཟེར་ན། ངས་ད་ལྟ་འདི་མ། འདི་ཚོ་ཚང་མ་དེ་ང་རང་གི་ཟུར་ལ་གཅིག་བལྟས་བྱས་ནས་ཁ་པར་ནང་རྩིས་ཡག་པོ་ཞེ་དྲག་མེད། ཁ་པར་ནང་རྩིས་རྒྱག་བྱས་ནས་འདི་ཚོ་ཚང་མ་རྣམ་པ་ཚོར་ཡིད་མ་ཆེས་པའི་བཟོ་འདྲ་བྱས་བྱས་ནས། ད་ཡིད་མ་ཆེས་པ་དེ་རྩ་ནས་མེད་དེ། ཡིད་མ་ཆེས་པའི་བཟོ་འདྲ་བྱས་ནས་ཁ་པར་ནང་རྩིས་ནས་ཏག་ཏག་ཅིག་བརྩིས་པ་ཡིན། ཚང་མ་དེ་ད་ག་རང་ཆགས་ཀྱི་འདུག་དེ་གང་ཐོས་པ་ཆགས་ཀྱི་འདུག་ལྷག་གི་མི་འདུག་ཆད་ཀྱི་མི་འདུག་ད་ཁོ་འདི། འོ་དེ་འདྲ་རེད་ཤག་དེ་ཡིན་དུས་འདི་ཕལ་ཆེར་100%ག་རེ་ཟེར་དགོས་རེད། གཙང་མ་འདྲ་བོ་ཅིག་དང་ང་རང་ངོས་ནས་འདི་ལ་རྒྱབ་སྐྱོར་ཞུ་གི་ཡོད་ཟེར་ཞུ་ཡ་གཅིག་དེ་ཡིན། དེ་ནས་དེ་ད་ལྟ་འབྲེལ་ཡོད་གཅིག་གིས་གསུངས་སོང་། ད་ལྟ་ཤེས་རིག་དང་འབྲེལ་བ་ཟེར། འདི་དངོས་གནས་གལ་ཆེན་པོ་ཡིན་གྱི་རེད་བསམ་འདུག་ང་རང་ཚོ་དབུས་བོད་ཀྱི་མདོ་ཁམས་ཆུ་སྒང་དྲུག་གི་ཤེས་རིག་གི་ཐོག་ལ་དེ་བྱེད་དགོས་ར་ག་སོགས་འགྲོ་སོང་བཏང་བསྡད་ཡོད་རེད། མཐོ་རིམ་སློབ་གྲྭ་འགྲོ་མཁན་དེ་ཚོ་བརྒྱུད་ནས་འདི་གལ་ཆེན་པོ་ཞིག་མཐོང་། མ་འོངས་པར་ཧུར་ཐག་རིང་པོ་བསམ་བློ་ཡིན་གྱི་རེད་བསམ་གྱི་ཡོད། བྱས་ཙང་དེ་འདི་འདི་འདྲའི་ཐོག་ལ་ཡང་ང་རང་ཚོ་ས་གནས་ཀྱི་ཐོག་ནས་ཡིན་ན་ཡང་སང་ཉིན་ནས་འགོ་བཙུགས་བྱས་ཆོག་ད་ཞུ་གི་མེད་དེ། ཡང་གཅིག་མ་འོངས་པ་ལ་ཡང་ཡང་སྙིང་རྗེ་མོ་ལབ་ན་ཡང་འགྲེལ་བཤད་རྒྱག་དགོས་ཁེལ་ར། གང་ལྟར་ཡང་དེ་དེ་འདྲའི་རིགས་ཅིག་བྱས་ཡོད་ན་དངོས་གནས་དྲང་གལ་ཆེན་པོ་ར། མ་འོངས་པ་ལ་ད་ད་ལྟ་ང་ཚོ་སྤྱི་འཐུས་སྐད་ཆ་བཤད་དགོས་རེད། སྤྱི་འཐུས་འོས་མི་ནང་སླེབས་དགོས་ན་ཨ་ལས་དང་པོ་རྩ་ཡིག་རྨང་གཞི་ཡག་པོ་དགོས་པ་ར། ཕྱི་རྒྱལ་ལུང་པ་ནང་ལ་དཀའ་ངལ་ཆེ་ཤོས་ག་རེ་རེད་ཟེར་ན། བོད་པའི་གི་སྐད་ཡིག་གི་མ་འདང་ནས་དཀའ་ངལ་འཕྲད་བསྡད་ཡོད་མ་གཏོགས། ཕྱིའི་ཁོར་ཡུག་གི་སྐད་ཡིག་དང་རིག་གཞུང་ལ་སོགས་པ་དེ་ཚོ་ད་ཁྲ་ཁྲ་རེད། དེ་དཀའ་ངལ་རྩ་ནས་ཡོད་མ་རེད། ད་ང་རང་ཚོ་ཕྱིས་སུ་འབྱོར་བསྡད་མཁན་དེ་ཚོ་དཀའ་ངལ་རེད་མ་གཏོགས། འདི་ནང་སྐྱེས་བཞག་དེ་ཚོ་ད་ཕ་མས་བསླབ་དགོས་ཡོད་མ་རེད། སློབ་གྲྭ་ནང་ཤེས་ཡོང་དགོས་རེད་བ། བྱས་ཙང་ང་ཚོ་དེའི་ཐོག་ལ་ཡ་ས་གནས་སོ་སོ་སོ་གི་དཀའ་ལས་རྒྱག་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ནས་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་མཁན་བྱུང་སོང་། ད་ང་ཚོ་ལོ་རྒྱུས་ལ་ཡ་ཕྱིར་བསྡུ་བྱས་བཞག་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཆུ་བཞི་སྒང་དྲུག་གི་ཕྱག་ལས་ག་རེ་གནང་ཡོད་མེད་དེ། ཆོལ་ཁ་གཞན་པ་དང་བསྡུར་བ་ཡིན་ན་རྩ་ནས་ཆད་ཡོད་མ་རེད་བསམ་གྱི་ཡོད། ལྷག་མེད་ན་ཆད་ཡོད་མ་རེད་བསམ་གྱི་ཡོད། བྱས་ཙང་དེ་འདྲ་ཡིན་དུས། མ་འོངས་པ་ལ་ཡང་དེ་ཚོ་ད་ལྟ་བར་དུ་རྐང་གཅིག་ལག་ཟུང་སུ་གང་གིས་གནང་ཡ་ཡོད་མ་རེད། མ་འོངས་པ་ལ་ཡང་གནང་གི་མ་རེད། དེ་ཡིན་དུས། ང་ཚོ་ས་གནས་ཀྱི་ཐོག་ཡིན་ན་ཡང་ག་རེ་གནང་རྒྱུ་ཡོད་པ་ཡིན་ན་ཡང་གནང་གི་ཡ་རེད་ལ་གནང་དགོས་ཀྱི་ཡ་རེད་བསམ་གྱི་ཡོད། ཨ་ནི་ད་གིན་རྒྱུན་ལས་ཚོས་གསུངས་པ་ནང་བཞིན་རྩ་བའི་མི་དབུས་རྒྱུན་ལས་ཀྱི་ཕ་གིའི་བཀའ་བཀོད་ཅིག་གནང་ཡོང་གི་རེད། བཀའ་ཆོས་ཅིག་གནང་ཡོང་གི་རེད། དེ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་ལ་འདིའི་ཕྱག་ལས་གནང་སྟངས་ཏོག་ཙམ་མ་འདྲ་མ་འདྲ་ཆགས་འགྲོ་གི་རེད་བསམ་གྱི་ཡོད། བྱས་ཙང་དེ་གཅིག་རེད། དེ་ནས་ད་ལྟ་ཚོགས་དངུལ་དང་འབྲེལ་བའི་ད་སྙིང་རྗེ་མོ་དེ་ད། ཚོགས་དངུལ་དང་འབྲེལ་བའི་སྐོར་དེ་རེད། ད་གིན་དེ་ནས་གཅིག་གསུངས་སོང་། ད་ལྟ་ཚོགས་དངུལ་དང་འབྲེལ་བ་དེ། ཡི་གེ་ང་ཚོ་དུས་ཆེན་དེ་ས་གནས་ཨེ་ཤེན་བྷག་ལ་དུས་ཆེན་ཚོགས་དུས་སྐབས་སུ། ཆོག་དེ་ག་སོགས་ད། བདེ་དོན་ཚོགས་པ་ལབ་པ་རེད། སྐྱིད་སྡུག་ཚོགས་པ་ལབ་པ་རེད། ད་ལུང་པ་སོ་སོ་ཁ་ཤས་བདེ་དོན་ལྷན་ཚོགས་ལབ་པ་ཟེར། ཁ་ཤས་སྐྱིད་སྡུག་ཚོགས་པ་ཟེར་བ་ཟེར། ད་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ན་རེད། མདོ་སྟོད་ཆུ་བཞི་སྒང་དྲུག་ཟེར་ན་རེད། གང་ལྟར་ཡང་ད་ལྟའི་མིང་དེ་རྙོག་དྲ་ཆེན་པོ་འདུག་བ། ཁོ་ག་རེ་ཡིན་པ་ཡིན་ན་ཡང་གང་ལྟར་ཆུ་བཞི་སྒང་དྲུག་ཟེར་དེ་དེ་གི་ཁོངས་གཏོགས་ལ་ས་གནས་མང་པོ་ཞིག་ཡོད་རེད། དེ་གི་དཔེར་ན་སུད་སི་ནང་ལ་ཡིན་ན་ཆ་ཚང་བོད་ནང་ལ་ཡོད་པ་ནང་བཞིན་སུད་སི་ནང་ལ་ཡང་ད་ག་རང་ས་གནས་སོ་སོ་གི་མི་འབྱོར་ཡོད་མེད་ཧ་གོ་གི་མེད། ད་ཡིན་ན་ཡང་དེང་སང་སྐྱབས་བཅོལ་མང་པོ་སླེབས་ཀྱི་གཅིག་ཅན་འབྱོར་དུ་ཡོད་མདོག་ཁ་པོ་ཚང་མ་འཐུས་མི་རེ་རེ་གཅིག་གཉིས་ད་ཡོད་མདོག་ཁ་པོ་རེད་བསམ་གི། བྱས་ཙང་དེ་ཡིན་དུས་དེ་འདྲའི་གི་ཐོག་ནས་ད་གིན་ཁོང་གིས་གསུངས་པ་ནང་བཞིན་ཡི་གེ་སྐད་ར་བ་ཅིག་བཏང་། ད་ཡང་ཚང་མ་ལུང་པ་ཚང་མ་སྐད་བཏང་བཞག་ན་ཡ་གི་སྡིངས་ཆ་གང་ཤོང་དགོས། དེ་འདྲའི་སྐད་བཏང་བྱས་ནས་བགྲོ་གླེང་འདྲ་བོ་ཅིག་བཟོས། ཨ་ནི་དེའི་ས་གནས་སོ་སོ་དེ་ནས་དཔེར་ན་ང་འདྲ་བོ་བྱས་ན་སྨར་ཁམས་ནས་རེད། སྨར་ཁམས་ནས་མི་ག་ཚོད་ཡོད་མེད་དང་། ཨ་ནི་ག་རེ་ཡིན་ན་ཅིག་སྐད་ཆ་ཅིག་དྲིས་བཞག་དུས་མི་ག་ཚོད་ཡོད་ན་ཅིག་ཡང་མི་མང་པོ་ཡོད་མདོག་མདོག་ཅིག་བཤད་ཡོད་པ་ར། དེ་དང་དཔག་པའི་ཨ་ནི་མ་འོངས་པ་ལ་ཡིན་ན་ཡང་ཨ་ནི་ཚོགས་དངུལ་དང་དེ་ཚོ་བསྡུ་སྟངས་ཀྱི་ཆ་ནས་ཨ་ནི་སྐད་ཆ་དེ་ཞུ་སྒོ་བཤད་བཞག་པ་ཡིན་ན་སྟབས་བདེ་པོ་ཞེ་དྲག་ཆགས་ཀྱི་རེད་བསམ་གི། དང་པོ་མི་ག་ཚོད་ཡོད་མེད་དང་དེ་འདྲའི་གི་ཐོག་ལ་ཅིག་ང་ཚོ་ཅིག་མཉམ་དུ་རུག་རུག་བྱེད་དགོས་གལ་ཆེན་པོ་ཡིན་པའི་བཟོ་འདྲ་བོ་སྐད་ཆ་དེ་འདྲ་བཤད། ད་དེ་དེ་རིང་འདི་བཤད་བཞག་ན་ཡང་རྗེས་མ་མགོ་སྐོར་བཏང་ཐུབ་ཡོད་ན་མེད་གང་ཤེས། བྱས་ཙང་དེ་འདྲའི་འདྲ་བོ་ཅིག་བཤད་ཡོད་ན་ཞུ་སྒོ་ད་དཔེར་ན་སྨར་ཁམས་འདྲ་བོ་བྱས་ན་ད་ང་སྨར་ཁམས་ཡིན་ཙང་སྨར་ཁམས་འདྲ་བོ་བྱས་ན་སུད་སི་ནང་མི་200ཡོད་རེད་ལབ་བཞག་པ་ཡིན་ན་ཚོགས་དངུལ་དེ་200སྤྲད་མ་ཐུབ་ན་100ཙམ་སྤྲད་དགོས་ཁེལ་གི་རེད། ངོ་ཚ་བོ་བྱེད་གི་རེད། བྱས་ཙང་དེ་འདྲའི་ཐོག་ནས་ཡང་ཕལ་ཆེར་འགྲོ་སྟངས་ཅིག་ཡོད་ཀྱི་རེད་བསམ། ད་ངས་སྙིང་རྗེ་མོ་འདི་དེ་འདྲ་རེད་ཟིན་ད། སྙིང་རྗེ་མོ་ཆགས་ཡོད་མེད་གང་ཤེས། ཨ་ནི་ད་ལྟ་གོང་དུ་སྔས་མ་མོག་མོག་བཙོང་ཡ་དུས་ཚོད་དེ་འདྲ་ཅིག་ལ་ཡ་ནོར་ཁྲ་བརྡབ་བྱུང་བྱུང་ནས་འདི་ཚོགས་གཙོ་དེ་དེ་འདྲ་གནང་ཡོད་སོང་། དེ་ཚོ་དངོས་གནས་དྲང་གནས་ཀྱི་དཔེ་ག་རེ་ཟེར་དགོས་རེད། གཟི་བརྗིད་ཆེན་པོ་རེད་བསམ་འདུག་སུད་སི་ནང་ང་རང་བྱས་ན་མོ་ཊ་ཅིག་དང་སྒོར་མོ་900ང་ཚོགས་གཙོ་ཡིན་ན་ཚབ་ཞིག་ཟེར་ན་ང་རྩ་ནས་ཚབ་ཐུབ་ས་མ་རེད། དྲང་པོ་བཤད་རོགས། དེ་འདྲ་ཡིན་དུས་སྐབས་སུ་སྤྱིར་བཏང་མི་གང་ཟག་སྒེར་སོ་སོ་ལ་དཔལ་འབྱོར་གྱི་གནས་སྟངས་ཐོག་ནས་མ་འདྲ་བ་ཆགས་སྲིད་ཀྱི་རེད། རེད་དེ་ཡིན་ན་ཡང་ང་རྒྱུ་ཆེན་པོ་ཞེ་པོ་ཅིག་ཡིན་ན་ཆེ་ཞིག་མ་གཏོགས་ཕལ་ཆེར་དཀའ་ལས་ཁག་པོ་ཅིག་རེད་བསམ་གི། བྱས་ཙང་དེ་ཡིན་དུས་དེ་ཚོ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། སྤྱི་པའི་གི་ཐོག་ལ་ལྷག་བསམ་དང་སེམས་ཤུགས་གནང་བསྡད་མཁན་འདི་ཚོ། ང་རང་ཚོ་གི་ཡར་བཀྱག་དགོས་ཡ་རེད་མ་གཏོགས་མར་རྩ་ནས་ཁོ་ལ་བརྡབ་རྒྱུ་ཡོད་མ་རེད་བསམ། དེ་བདག་པོ་འདུག་རྩ་ནས་ཞུ་མེད་ད་ཡང་། བྱས་ཙང་དེ་འདྲ་ཡིན་དུས་མ་འོངས་པ་ལ་ཡིན་ན་ཡང་དེ་འདྲའི་གི་ཅིག་ལྷག་བསམ་ཆེན་པོ་སེམས་ཤུགས་ཆེན་པོ་དེ་འདྲའི་གང་མང་མང་སླེབས་ཐུབ་པ་ཡིན་ན་ཨ་ནི་ང་ཚོ་མ་རྩ་དེ་100%ཡར་འཕར་འགྲོ་གི་རེད་བསམ་གི། བྱས་ཙང་དེ་ཡིན་དུས་ཨ་ནི་ད་ལྟ་བར་དུ་དེ་འདྲའི་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་ད་དེ་ཞུ་ཡ་ཡིན། ཡ་ཞུས་ཡིན་སོང་། ད་ཁོ་རང་གི་མར་ལམ་སྟོན་དང་བཀའ་སློབ་གནང་སོང་། དེ་སོགས་དེ་ང་རང་ངོས་ནས་ཡ་སུ་སོ་རེ་མང་མང་ཟེར་དུས་རབས་ནང་ལ་ཁྲིད་ཀྱི་དོན་དུ་ད་རྩིས་པ་གི་དེའི་སྐོར་ནས་དེ་གཅིག་རྩིས་ཞིབ་བྱེད་སྟངས་སོགས་པ། ད་རྩིས་ཞིབ་བྱེད་སྟངས་དེ་མ་བྱས་ལོ་ད་དངོས་གནས་ལོ་རེ་རེའི་ནང་ནས་དེ་ནས་དེ་ལྟར་དེ་ལོ་འཁོར་ལས་བསྡོམས་ཚོགས། ཡ་དེ་ལྟར་ལོ་འཁོར་ལས་བསྡོམས་མདོ་ཁམས་ཆུ་བཞི་སྒང་དྲུག་ལོ་འཁོར་ལས་བསྡོམས་ལ་བཟོ་རེ་འདུག་ང་ལ་ཐོག་ནས་དེ་འདི་ད་ཟློས་གར་གྱི་ལོ་འཁོར་ལས་བསྡོམས་ཟེར་ནས་དེ་ནས་དེ་སྔ་མ་འདུག་ཁོ་མ་འདུག་ཕལ་ཆེར་གོ་སྐབས་མེད། དེ་ནས་དེ་ཡང་ད་དཔྱད་ཡིག་བྱེད་དགོས། ཁོང་ཚོ་རྒན་པ་མང་པོ་འདུག་དེ་འདི་ཚོ་དེ་ཚོའི་ལོ་འཁོར་ལས་བསྡོམས་བྱེད་ཡག་འདུག་ད་ལྟ་ཟློས་གར་གྱི་ལས་ཁུངས་ལ་བྱེད་ཡག་རང་ད་ཞབས་ཕྱིའི་ལས་ཁུངས་ལ་བྱེད་ཡག་ཟེར་ནས་དེ་ཚོ་ཡོ་རོབ་ནང་པ་ཆོས་ཀྱི་འཁོར་ལོ་དེ་ད་ལོ་འཁོར་ལས་བསྡོམས་བྱེད་ཡག་དེ་ནས་སོགས་པ་ནས་ད་མ་འོངས་པ་ད་ཁོང་རྣམ་པ་མི་རབས་རྣམ་པ་སྔོན་མ་ག་རེ་བྱས་ནས་སོགས་པ་དེ་ག་རང་གི་འགྲོ་ནས་ད་རུང་ཡིན་ན་ཕལ་ཆེར་ད་ཡོ་རོབ་ནང་པ་ཆོས་ཀྱི་འཁོར་ལོ་གི་ད་ལོ་འཁོར་ལས་བསྡོམས་བཟོ་ནས་སོང་ད་ལོ་མའི་ཐོག་ནས་ཅིག་གཞན་དག་དེ་ཚོ་འགྲོ་མ་ནས་ཐོག་ནས་དེ་ད་ཅིག་མ་ཟད་རོགས་རོགས་སོ་སོ་ད་ཅིག་ང་ཚོ་བྱུང་ཡིན་ན་ག་རེ་ཡིན་ན་དེ་འགྲོ་མ་སོང་ཞུ་རོགས་སོ་སོ་འདི་ག་ཚིག་གོ་ཡིན་ན་འགྲོ། ཅེས་ཀྱི་རྐྱེན་གྱིས་ནི་ཁ་ཚོ་ད་ཁྱེད་རང་དྲི་མེད་ལ་ཡར་ཞུ་ཡོང་དུས་དེ་ལ་དཔེ་མི་སྲིད་ཡག་པོ་རེད་འདུག་ཟེར། དངོས་གནས་ཡིན་ན་ཁྱེད་དེ་ཐོག་ནས་ཁ་ཤས་ཐོག་ནས་ས་གནས་ས་ཐོག་མང་པོ་ལ་ད་ད་པ་ཆོས་ཀྱི་འཁོར་ལོ་ཟེར་ནས་ཚོགས་པ་མང་པོ་ཚོགས་ཏེ་ཁྱེད་ཅིག་རྩིས་ཐུབ་ཟེར་རྩིས་འོ་ཟེར་སྐད་སྐད་མི་འདུག་ཟེར། རྩིས་ཞིབ་ཟེར་སྐད་ད་རྩིས་ཞིབ་ཟེར་ནས་འདུག་ཟེར་སྐད་སྐད་མི་འདུག་ཟེར་ལབ་སོང་། ད་སྤྱིར་བཏང་དུ་འདི་གི་ཡ་ཁྱེད་རེད་མི་ཟེར་ཏེ་ཕལ་ཆེར་ལོ་གསུམ་རེ་གསུམ་རེ་ཟེར་རེད་མ་གཏོགས་ཁྱེད་ཅིག་རྩིས་ཞིབ་བྱས་ནས་ཕལ་ཆེར་གཞན་དག་ཚོ་ཚོགས་པ་གཞན་དག་ཟེར་ངས་དེ་མཐོང་མ་སོང་། སྤྱིར་བཏང་ད་ལྟ་ང་ཚོ་སུད་སི་གོ་རེ་མང་པོ་ནས་ངས་ལས་ཀ་བྱས་དོ་དེ་རིང་ཁར་ལོ་གསུམ་གི་ད་ཁོ་རྒྱས་ལོ་རེ་དེ་སྐབས་ལ་ད་རྩིས་ཞིབ་དེ་འདྲ་ཡོད་རེད་ལབ་ཟེར། ལོ་གཅིག་གཅིག་ནང་རྩིས་ཞིབ་ཟེར་ཕལ་ཆེར་དེ་དྲན་མི་འདུག་བ། ཡིན་ན་ད་ལྟ་ངས་ག་ཚོད་ཡར་ཞུས་ན་ད་དེ་དཔེ་མི་སྲིད་ཡག་པོ་འདུག་ཟེར། དེ་རྩིས་ཞིབ་བྱས་ཡག་པོ་ཕལ་ཆེར་ནང་དོན་ཡིན་ན་ད་མ་འོངས་པ་ཡིན་ན་རེ་བ་བར་དུ་ནས་དེ་དབུས་དུ་ནས་བར་སྟོང་ནས་བར། ལོ་རེ་གི་རྩིས་རྒྱབ་བྱས་བཞག་དེ་ཚོ་གང་ག་དེ་ནས་ད་བར་ག་ཚོད་སོང་འདུག་ཚོ་ཚོ་དེ་ཚོ་བྱས་ཆོག་ན་མ་འོངས་པ་ཡག་པོ་ཡོང་ས་རེད། མཐོང་ཚོར་བྱས་དེའི་ནང་ནས་ཐོག་ནས་ད་ལྟ་དེ་དྲུང་ཆེ་དེ་མ་གདམ་ཀ་ལས་སྟངས་དེ་ནས་བྱས་ད་ལོ་གཅིག་གི་ནང་ནས་དེ་སོ་སོ་ལུང་པ་ད་ལུང་པ་ཆུ་ཁོང་ཁྲོ་གི་འབྲེལ་བའི་ཐོག་ནས་དེ་ཚོ་ལ་འབྲེལ་བའི་སྐོར་འདི་བྱས་ད་ག་རེ་ཟེར་ན་ལུང་པ་ལས་སྟངས་སོང་ར་དེ་འདྲ་གི་སྙན་འབུལ་ག་རེ་ཟེར་ཡོད་ན་དབུས་ཁུལ་ནང་ལ་དེ་ཧེབ་དེ་འདྲ་སོང་ད་ལྟ་དེ་ད་ཧེབ་ཟེར་ན་ག་ལ་དེ་ཤོག་སྒམ་དེ་བྱས་ནང་ད་ལྟ་ས་ཀྱང་འདུག་དེ་ལོ་རྟག་པར་ད་དེ་ཡང་དེ་ཡོད་ན་ཡག་པོ་འདུག་འདུག་སོང་ད་ལོ་དེ་ལབ་སོང་ད་དེ་སོང་ངས་དེ་འདྲ་ད་མ་འོངས་པ་ཅིག་གོ་ས་རེད་ད་མ་རེད་དེ་ད། དེ་སྔ་ཡི་ཆུ་ལ་ཐོག་ནས་ཀྱི་ཕལ་ཆེར་དེ་འདྲའི་གལ་ཁྱད་མི་འདུག་གོ། ག་རེ་ཟེར་ན་ཅན་དེ་ཡིན་ན་ལ་ཕར་ལོ་རེ་རེ་ནང་ནང་ཁོ་ལ་ཟླ་བ་རྩིས་དེ་ཚེ་ག་རེ་ཟེར་ད་འདི་རྩིས་ཁྲ་དེ་རྩིས་ཞིབ་བྱེད་ཡག་གི་སྙན་ཐོ་དེ་ཁོ་དེ་ཚོ་ཕར་ཆེར་གཏོང་མི་འདུག་ཨོ་ལ་ཁོ་ལ་ཟླ་བ་དེ་ཤོག་དེ་ཚོ་ཕལ་ཆེར་དེ་སྔ་མི་འདུག་ད་དེ་མེད་དུས་ད་གཞུང་ལུགས་དོན་དེ་ད་ངས་ཀྱི་དོན་དེ་ཀྱི་ཕར་ཚུར་དོན་དེ་ད་འབྲེལ་བ་རིང་པོ་ཡར་ཡར་ཏན་ཏན་འགྲོ་རུང་ཁོ་འབྲེལ་བ་ཡར་ཡར་འགྲོ་རེད། ད་ཁོ་ཚོ་ལ་ཚོ་ལ་དོན་དེ་ཁ་ཚོ་ལ་ཁོ་ད་ལོ་མང་པོ་ནང་སོང་དེ་དོན་དེ་ངས་ད་དོན་དེ་ལབ་དགོས་རེད། དེ་ཁོ་ཚོ་ཚོ་གསུང་གི་རེད། དེའི་དོན་ད་དེ་དང་འབྲེལ་བའི་ཐོག་ནས་ཅིག་རྩིས་ཁྲ་དང་འབྲེལ་བའི་ཐོག་ནས་ཁོ་རང་གི་ཅིག་ངལ་གསོ་ད་ལྟ་གང་ཡོད་པ་ད་ག་ནང་བཞིན་གྱི་ཐོག་ཡར་གང་ཐོག་ནས་ད་ཅིག་རྩིས་ཞིབ་བྱེད་སྟངས་དེ་རེད། རྩིས་ཞིབ་བྱེད་མཁན་གྱི་ངོས་ནས་རྩིས་པ་ཁོ་རང་གི་རྩིས་ཞིབ་བྱེད་མཁན་ཁོ་རང་གི་ངོ་དེབ་སོ་སོའི་ངོས་ནས་དངོས་གནས་ཚིག་དེ་བདེན་པ་སྔོན་མ་ཡིན་ནའི་ཐོག་ནས་ད་རྒན་རབས་རྣམ་པ་གི་ད་ཅིག་ལམ་ལུགས་སྲོལ་ཡག་པོ་ཞིག་བྱས་རྒྱ་དེ་དཔེ་མི་སྲིད་ཡག་པོ་འདུག་ཟེར། ངལ་གསོ་དེ་མུ་མཐུད་ནས་མར་དེ་རྒྱུན་འཁྱོངས་འགྲོ་ཡ་དེ་ངལ་གསོ་ངོས་ནས་དཔེ་དེ་གལ་ཆེན་པོ་རེད། དེ་མིན་ན་ད་མི་རབས་ཐོག་ནས་ཀྱི་གསར་རྙིང་གི་སྐྱོང་ས་རུ་ཆ་བཞག་དེ་གལ་ཆེན་པོ་འདུག་ཟེར། དེ་དཔེ་མི་སྲིད་ཡག་པོ་རེད། ད་སུ་ངོས་ནས་ཐོག་ནས་བྱེད་དེ། ཅེས་མ་འོངས་རེ་ག་རེ་ནས་དཔེ་གཟི་བརྗིད་ཆེན་པོ་འདུག་ཅེས་ཚོགས་པ་ཡིན་ན་དཔེ་གཙང་མ་ཞིག་ལ་བསྡད་རེད་སོགས་ཁོ་རང་ཚོས་གསུངས་སོང་། དེ་མེད་ཀྱི་དོན་དེ་ད་ཁྱེད་ང་རང་ཡིན་ན་དངོས་གནས་དེ་གལ་ཆེན་པོ་ཞིག་མཐོང་འདུག་དེ་ཚོ་ཅེས་རྩིས་ཞིབ་བྱེད་སྟངས་དེ་དེ་ནས་ཅེས་ག་རེ་ཟེར་ན་མ་ཅེས་ལོ་གཅིག་རེ་རེ་ནང་ལ་ཁོ་རྩིས་ཁྲ་དང་མར་གསལ་བཤད་བྱེད་ཡ་རེད། དེའི་ནང་ནས་ཕར་ཚུར་ཐོག་ན་བགྲོ་གླེང་བྱེད་དུ་རེ་སྐྱེ་བོ་དེ་ནི་ཁོ་ཡར་ཡར་འགྲོ་རེད་མ་ཟེར་གི་འགྲོ་འགྲོ་མ་རེད། དེ་ཐོག་ནས་རང་ཡིན་ན། ཚང་མ་དོན་དེ་གི་ཚོར་དང་དེ་ཚོ་དོན་དེ་དེ་ཐབས་ལམ་འདི་རུ་འགྲོ་རེད་ཟེར་འོང་གི་ཅེས་མ་འོངས་པ་ལ་མི་དེ་དེ་དགོས་ཡས་ཀྱི་གནས་སྟངས་དེ་རེད་དེ་ག་རེ་འདུག་བ་དེ་ག་ཟེར་འོང་ཅེས་དགོས་ལས་རེད་མཛད་བཞག་པ་རེད་མ་གཏོགས་པའི་གང་དེ་ཐོག་ལ་དོན་དེ་ད་ངལ་གསོ་མི་དེ་ཤེས་ཡོད་མ་རེད། མི་ཤེས་ཚར་ནས་འདི་སུ་མ་མཐོང་བ་མ་རེད། ད་དེ་སྐབས་འདི་ཁ་གསལ་གཏོང་དགོས་ད་ཐབས་ལམ་ག་འདྲ་ཞིག་ཏུ་བཙལ་དགོས་དེ་སྐོར་ལ་གཏོང་རོགས་ཡག་པོ་བྱེད་ཟེར་གྱི་ཡོད། ངལ་གསོ་དོན་དེ་ད་ད་རུང་དོན་དེ་སྔོན་མ་ནང་བཞིན་གྱི་དོན་དེ་གི་ད་འདི་ཡག་པོ་ཞིག་ཆགས་འདུག་རོགས་དོན་དེ་གི་སྒྲིག་གཞི་ཡག་པོ་ཆགས་འདུག་དེ་ནང་བཞིན་མ་འོངས་པ་ཡག་རེ་འགྲོ་གི་རེ་བ་100%ཡིན་འདུག་ཡིན་ནི་མི་རེད་བ། ཨ་ནི་དང་པོ་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་རོ། ཨ་ནི་ད་རྩིས་ཁྲ་སྐོར་མང་པོ་ཅིག་གསུངས་སོང་། དེ་ནི་ང་ཁ་གང་ཡང་ཧ་གོ་གི་མེད། ནི་རྣམ་པ་ཚོ་ཡག་པོ་ཅིག་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་གི་ད་སོ་སོ་འདྲ་བ་ཡིན་ན་ཕལ་ཆེར་ད་ནམ་རྒྱུན་འདི་ནས་དྲང་མོ་བཤད་ན་ཅིག་ད་མདོ་སྟོད་ཆུ་བཞི་སྒང་དྲུག་གི་འདི་རུ་ཚོགས་དེ་ཚོ་དམིགས་བསལ་གྱི་ངོ་མ་ཡིན་ན་སྐད་འགྲོ་མཉམ་ལ་དྲང་མོ་བཤད་དགོས་རོ། ད་ན་ནིང་རུ་རྗེས་སུ་ཡིན་ན་ཨ་ནི་འཕགས་པ་ལ་ཁོ་ར་རོགས་པ་ཅིག་ཡོང་རོགས་ཅིག་ལ་ནི་རྗེས་སུ། ད་མདོ་སྟོད་ཆུ་བཞི་སྒང་དྲུག་གི་ཅིག་ད་འདི་འདྲའི་སྐྱིད་སྡུག་ཚོགས་པ་འདི་ཚོགས་ནས་འགྲོ་ཡ་དང་པོ་འདི་ཆགས་ཡོད་མ། དེ་སྔོན་གཅིག་ལ་འགྲོ་མྱོང་མི་འདུག་དེ་མདོ་སྨད་ཟེར་གྱི་ད་ཆོལ་ཁ་སུ་གཅིག་གི་ཚོགས་ས་ལ་ཀི་ཀ་ཡང་འགྲོ་མྱོང་མི་འགོ་འདྲ་བ་དེ་ན་ནིང་བཙུགས་པ་ཡིན། ཡིན་ན་ཡང་ད་སྤྱིར་བཏང་ནམ་རྒྱུན་ཉན་བསྡད་དེ་དགོན་པ་དེ་སུ་ཡིན་ན་ཁོ་མ་ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་བོད་ནས་ཡར་གདན་འདྲེན་ཞུས་ཏེ་དེ་ནི་དགའ་འགྲོ་དགའ་བསུ་སྐབས་ལ་ཞུ་རྒྱབ་ཡོད་རེད་ཟེར་བཤད་ཡོད། དེ་གི་གཞིར་གཞི་དེ་ད་ད་ལྟའི་གི་ཆ་ལ་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་འཛམ་བུ་གླིང་ད་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་ཕེབས་པ་ཡིན་ན་ཡང་། ཨ་ནི་མ་རེད་ད་དེ་འདྲའི་མང་པོ་ཅིག་སྐྱོན་བརྗོད་བྱེད་བསྡད་པའི་དེ་ལ་ཡང་ང་ཚོ་མདོ་སྟོད་ཆུ་བཞི་སྒང་དྲུག་གི་སྔོན་མ་དགོན་པ་ཚོ་སྐབས་ལ་རྒྱབ་བཞག་པ་ནང་བཞིན་གྱི་ད་ལོ་ཡོ་རོབ་ཆུ་བཞི་སྒང་དྲུག་གི་དེ་ལ་སྐབས་ལ་རྒྱབ་ཕྱིན་ནས་གདོང་ལེན་བྱེད་ཕྱིན་ནས་མདུན་ལ་འདོན་པ་དེ་དངོས་གནས་དྲང་གནས་སོ་སོའི་ངོས་ནས་ཚོར་བ་ཤུགས་ཆེན་པོ་གི་ཐོག་ནས་ཐུགས་རྗེ་ཆེ་ཆེ་ནས་ཞུ་ཡ་འདོད་པ་ཅིག་སླེབས་སོང་བ། དེ་ད་ང་ཚོ་སྤྱིར་བཏང་ཚོགས་མི་ཉུང་ཉུང་འདུག་ད་དཔེར་ན་ད་ལྟ་འདི་ནང་ལོགས་ལ་ཚོགས་མི་ཕུལ་ཡ་ཟིག་མི་40་ཙམ་མ་འདུག་ལ་ཉུང་ཉུང་སོང་སོང་། དེ་ཚོ་ཐབས་སྐྱོ་བོ་རེད། ཐབས་སྐྱོ་བོ་རེད་ཟེར་ཕར་བལྟས་མ་སོ་སོ་ཡིན་ན་ད་ལྟ་བར་དུ་ཚོགས་པ་ནང་ལ་མེད་ན་ཚོགས་མི་ཡང་སྤྲད་མེད། སྤྱིར་བཏང་གི་ངའི་ད་སོ་སོ་གི་བསམ་ཚུལ་རེད། ད་སྔོན་མ་ནས་ཁྲོམ་ཐག་ཅིག་གི་ཅིག་དངོས་གནས་བཤད་པ་ན་ས་ཆ་ག་སོ་སོ་མདོ་སྟོད་གི་མི་ཟེར་ན་དེ་ལ་ཡིན་ཆགས་ཆགས་རེད། ད་ང་དེ་ནི་མཐོང་མ་སོང་། ང་རང་ཚོ་ཁྱོད་ཚོགས་པ་ན་ཡོད་རེད་ལ་ཚོགས་མི་སྤྲད་ཡོད་པ་ཅིག་ཡང་ཅིག་ཆུ་བཞི་སྒང་གི་ཚོགས་པ་ལ་ཅིག་ཕར་ཁོ་ཡང་དམིགས་བསལ་གི་ཟུར་ལ་ཡོད་མཁན་རེད་ཅིག་ཚོར་བ་ཅིག་སྐྱེས་སོང་རོ། ང་ད་རྣམ་པ་ཚོས་བསམ་འཆར་དེ་ཚོ་ཡིན་ཡང་འདི་ཟེར་གི་ཡོད་རེད་མ་གཏོགས་ཡིན་ན་ཡང་ནམ་རྒྱུན་གྱི་ལོ་ལྟར་རེད། ཁྱོད་ཚོགས་པ་ན་ཡོད་རེད་པས་ལ་དེ་གི་ཅིག་ཁོ་རང་རྐྱང་གི་དེ་རིང་སྐད་ཆ་སུ་དྲི་གི་འདུག་དཔེར་ན་ནང་ན་འོ་ཟེར་ལ་ནི་ཁྱོད་ཚོགས་པ་ན་ཡོད་རེད་པས། ཚོགས་པ་ན་མེད་ན་ཚོགས་པ་ན་བཟོ་དགོས་རེད། ད་ཅིག་ད་ཅིག་ཁོ་མདོ་སྟོད་ཟེར་ཡིན་པ་ཙམ་གྱིས་ཁོ་དེ་ཅིག་དམིགས་བསལ་གྱི་ཡང་ཅིག་ཚོགས་པ་ནང་ཁ་ཅིག་འཚོལ་དགོས་ཡོད་ས་ཙམ་ཡང་ཚོར་བ་རེད། སོ་སོ་ཅིག་སླེབས་སོང་། ནམ་རྒྱུན་ཡིན་ན་ད་དེ་མ་ཡིན་པ་དེ་ད་རྣམ་པ་ཚོ་གསུང་གི་ན་ཡང་ཐང་དགོས་སོང་། མ་འོངས་པ་ཡིན་ན་ཡང་སྤྱིར་བཏང་གི་ང་ཚོ་ད་ཁོ་འདི་མདོ་སྟོད་ཆུ་བཞི་སྒང་དྲུག་གི་འདི་སྐྱིད་སྡུག་གི་ཚོགས་པ་ཅིག་རོ། ང་ཚོ་མི་མང་དགོས་གི་ལབ་གི་ཡོད་རེད། མིའི་རྒྱབ་སྐྱོར་བྱེད་དགོས་གི་ཡོད་གི་རེད། བྱས་པ་ལ་ཡང་ང་ཚོ་དཀའ་ངལ་ཡོད་ས་དེ་ལ་ང་ཚོ་མཐོང་དགོས་རེད་བསམ་གི། དཔེར་ན་ང་ཚོ་མདོ་སྟོད་རྒྱ་ཆེ་མི་མང་གི་ནང་ལོགས་ལ་ད་ལྟ་དེ་ཕྱིས་སུ་འབྱོར་བསྡད་པ་ནང་ལོགས་ལ་དཀའ་ངལ་འཕྲད་སྡོད་མཁན་རྒྱ་ཚད་ཡོད་རེད་བསམ་གི། ཆ་ཚང་ལ་མ་གཏོགས་རྒྱ་ཆེན་པོ་སྤྲད་དགོས་མ་རེད། ཡིན་པ་ཡིན་ན་དཔེར་ན་ཡིག་ཆ་ནག་པོ་དཔེར་ན་ང་འདྲ་བོ་ཡིན་བསྡད་ས་སྐམ་ཐོག་གཏོར་དགོས་ནང་ལོགས་ལ། ཡིག་ཆ་ནག་པོ་ཆགས་བསྡད་མཁན་ཧ་ཅང་ཉུང་ཉུང་རེད། མི་དྲུག་བདུན་ཅིག་ཡོད། ཡིན་ན་དེ་ནང་ལོགས་ལ་མདོ་སྟོད་ཆུ་བཞི་སྒང་དྲུག་མི་ཁ་ཤས་ཡོད་ཀྱི་རེད། ཟླ་བ་གཅིག་ལ་ཨ་ན་ཞོག་ཁོག་དེ་སྤྲད་ཀྱི་ཡོད་མ་རེད། རོ་ཁ་ལག་ཟ་ཡ་ཁོང་དེ་སྒོར་མོ་ཨ་ན་ཞོག་ཁོག་དེ་སྤྲད་ཀྱི་ཡོད་མ་རེད། ཡིན་ན་ཡང་ཅིག་སྤྱིར་བཏང་གི་མི་གཅིག་ལ་དཀའ་ངལ་འཕྲད་པའི་སྐབས་དེ་ལ་ཡིན་ན་ཕར་ཕྱོགས་ལ་ཆ་ཚང་ལ་མ་ཐུབ་པའི་ཅིག་ཁོ་སེམས་གསོ་ཅིག་དང་དེ་བྱས་ན་རང་བཞིན་གྱི་ཁོ་ཚོར་བ་ཅིག་སླེབས་རོགས། ང་དཀའ་ངལ་འཕྲད་པའི་སྐབས་དེ་ལ་ང་ལ་ཅིག་ཨ་ས་ཅིག་དང་འདིར་ཅིག་ཡོད་ཙམ་ཅིག་ད་ང་ཚོ་ག་ཟེར་ན་ཅིག་ག་རེ་ཡིན་ན་ཅིག་ཡོད་རེད། དེ་ཡ་ཤོག་ལ་མི་གི་དཀའ་ངལ་འཕྲད་འདུག་བ། དེ་ལ་ང་ཚོ་ཡང་ཚོགས་པ་ལ་མཐོང་ཆེ་རེད། མི་ལ་ཡང་ཕན་གི་རེད་བསམ་གི་འདུག་ད་ལྟ་བར་དུ་ཅིག་བྱས་མི་འདུག་ལབ་གི་མེད། དེ་ཡིན་ན་ཡང་མ་འོངས་པ་ན་ཚོགས་མི་མང་རུ་འགྲོ་དགོས་ན་ཅིག་གང་ལ་ཡ་འོག་ནས་དངོས་གནས་གསར་པ་ག་བ་ཅིག་ཡིན་པ་ན་དངོས་གནས་དཀའ་ངལ་ཅིག་འཕྲད་ཡོད་ཅིག་ན་ཕན་ཐོགས་ས་ཅིག་ད་ཕན་ཐོགས་མི་ཐོགས་ཟེར་དེ་ཁོ་ཕན་ཐོགས་ཡ་ས་མཚམས་ཅིག་ཡོད་ར། དེ་གང་ཐོགས་ཐོགས་ཅིག་ཐོགས་མ་ཐོགས་ས་ཅི་ཡང་ཡིན་ཚད་མེད་ར། ཨ་ནི་འདི་སྤྱི་ཚོགས་ཀྱི་ཁ་ཐུག་ལ་ད་སྤྱིར་བཏང་ག་ཟེར་གང་དུ་བཀའ་སློབ་གནང་སོང་། ད་རྒན་པ་དེ་ཚོ་ཡར་ཕེབས་འགྲོ་གི་རེད། རྗེས་སུ་གསར་པ་དེ་ཚོ་ཕེབས་ཡོང་གི་རེད། གསར་པ་དང་རྒན་པ་གཉིས་ཆ་དངོས་གནས་ཀྱི་ཕེབས་ཡ་དཔེ་གལ་ཆེན་པོ་རེད་བསམ་གི་ཡོད། མི་རིགས་གཅིག་ཡིན་ན་རྒན་པ་དེ་ཚོ་ཕེབས་ཕྱག་ལས་གནང་མ་ཐུབ་ན་འདི་ལ་ཉམས་ཞིབ་བྱས་དེ་ལ་ལམ་སྟོན་གནང་ན་ཏན་ཏན་གྱི་ཕན་གི་རེད་བསམ་གི་འདུག་གསར་པ་ལ་སེམས་ཤུགས་སྐྱེད་དེ་རོ། ད་གསར་པ་ཁ་ཤས་ཅིག་ཡང་གསར་པ་ལས་ན་རྒན་པ་དེ་ཚོ་ཡང་ཅིག་མ་ཕེབས་པའི་དེར་བྱས་ན་གསར་པ་ལ་སེམས་ཤུགས་སླེབས་གི་རེད་གི་བསམ་གི་མི་འདུག་ང་བྱས་ན་ང་རང་གི་བསམ་བློ་ནི་ད་ག་རང་ཡིན། དཔེར་ན་ང་འདྲ་བོ་ཡིན་ན་སྒང་ཏོག་སྟོད་སྒར་ནང་ལོགས་ལ་བསྡད་ནས་ལོ་2-3 ཟེར་ལ་ཕ་གི་ནས་ཚོགས་ཆུང་བཙུགས་ཡག་པོ་མི་མང་པོ་ལྷག་སོང་། མི་གི་ནས་མི་གསར་པ་70་80་ཅིག་ཡོད། ང་ཚོ་ཚོགས་པ་གསར་པ་བཙུགས་དགོས་རེད། ད་ཚོགས་ཆུང་གསར་པ་བཙུགས་དགོས་རེད། སྟོད་སྒར་ནང་ཡིན་ན་ཡང་ཨ་ལས་རྒན་པ་དེ་མཉམ་དུ་བྱས་པ་ཡིན་ན་ཡག་པོ་ཡོད་རེད། མཉམ་རུབ་བྱས་པ་ཡིན་ན་བསམ་ནས་དཀའ་ལས་རྒྱ་ཆེ་ནས་ལོ་2-3་ཅིག་ལ་སྒུག་བྱས་ནས་འདུག་རྒན་པ་དེ་མཉམ་དུ་བྱས་ན་ཡག་པོ་འདུག་ད་རྗེས་སུ་ན་ང་ཚོ་ནི་རྒན་པ་ཚོ་ཡར་ཕེབས་མ་འགྲོ། རྒན་ཡོལ་ཕེབས་ཐུབ་ན་འདི་ལ་ཉམས་ཞིབ་བྱས་གསར་པ་ལ་ལམ་སྟོན་ཡང་གཉིས་ཆ་མཉམ་དུ་བྱས་ནས་ཡག་པོ་ཅིག་བྱས་ན་དཔེ་ཡག་གཅིག་གསར་པ་ཡིན་ཟེར་ནས་ད་ཁོ་གསར་པ་དེ་ཚོ་བྱེད་གར་ཟེར་ནས་རྒན་པ་དེ་ཚོ་མ་ཕེབས་ཡ་འགྲོ་དེ་བྱས་ན་དེ་མཐོང་གི་མི་འདུག་ཚང་མ་ཅིག་མཉམ་རུབ་བྱས་ནས་ཨ་ནི་རྒན་པ་དེ་ཚོ་ལམ་སྟོན་ན་ཡང་དེ་ག་དེ་ཅིག་བྱས་ན་ཉམས་ཞིབ་བྱས་གསར་པ་དེ་ཚོ་ཡང་ཅིག་ག་རེ་བྱེད་དགོས་པ་ཡིན་ན་ཉམས་ཞིབ་ཅིག་བྱས་གང་གཉིས་ཆ་མཉམ་རུབ་བྱས་ནས་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་བྱས་ན། ལགས་སོ། ཨ་ཅེ་ལགས་ཐུགས་རྗེ་ཆེ། དེ་ལ་སྤྱིར་བཏང་དེ་རིང་བགྲོ་གླེང་གི་ད་ལྟ་དུས་ཚོད་འདི་དམངས་ཀྱི་ཡ་ད་རྒྱུན་ལས་རྣམ་པ་ལ་ཅིག་ཕྱག་ལས་གནང་ཕྱོགས་དང་དེ་འདྲ་ལམ་སྟོན་གནང་ཡ་དང་དགོངས་འཆར་གསུང་ཡ་དེ་རེད། དེ་ང་ཚོ་གི་མ་ཤེས་ཡ་མང་དྲགས་འདུག་ད་ཅིག་འགའ་ཞིག་གསུངས་འདུག་ད་ངེད་ཀྱིས་ད་ལྟ་ཨོ་རྒྱན་གྱིས་གསུང་ཡ་དེ་ལ་གསལ་བཤད་ཟིན་ང་རང་གི་བསམ་ཚུལ་གཅིག་ཞུས་ན་བསམ་སོང་། སྤྱིར་བཏང་ནི་རེད། ད་ཅི་གསུངས་པ་ནང་བཞིན་ང་རང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དང་དེ་ཚོ་ཕྱི་མིག་ལྟ་བྱས་ད་ལྟ་འཛམ་བུ་གླིང་ཐོག་ལ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་ཟེར་ནས་ང་ཚོ་གོ་ཡ་ཡོད་པ་ཅིག་གི་གནས་སྟངས་དེ་ཚོ་ཡང་ཅིག་གི་དེ་ཚོ་གི་ཐོག་ལ་མི་མིན་པ་ག་རེ་ཞུས་ཡོད་མེད་དེ་རྣམ་པ་ཚང་མས་མཁྱེན་གསལ་རེད། དེ་ང་ཚོ་གི་བཤད་དགོས་ཡ་ཡོད་མ་རེད། ད་ག་ནང་བཞིན་གི་མདོ་ཁམས་ཆུ་བཞི་སྒང་དྲུག་ཁོངས་གཏོགས། དབུས་མདོ་ཁམས་ཆུ་བཞི་སྒང་དྲུག་ཡིན་ན་རེད། དེ་གི་ཁོངས་གཏོགས་ཀྱི་མི་མང་སུ་འདྲ་ཅིག་ཡིན་ན་ད་ལྟ་བར་དུ་བོད་རྒྱལ་ཁབ་བསྟན་པ་ཆབ་སྲིད་མི་རིགས་ཀྱི་དོན་དག་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད། ཞུགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཀ་དེ་ཐོག་ལ་ཆོལ་ཁ་གསུམ་གྱི་ངོས་ནས་ག་རེ་གནང་ཡོད་པ་དེ་ལྷག་མེད་པ་ཡིན་ན་རྗེས་ལུས་ཐེབས་པ་ཅིག་མེད་པ་དེ་རྣམ་པ་ཚང་མས་མཁྱེན་གསལ་རེད། ང་ཚོ་གིས་གནང་བསྡད་ཀྱི་ཡོད་རེད། དེའི་ནང་བཞིན་གྱི་ད་ལྟ་སུད་སི་ནང་ལོགས་ལ་ཡིན་ན་ཡང་མི་རྒན་པ་ཚོ་ཡིན་ན་ཡང་རེད། ད་ལྟ་བར་དུ་སྐུ་ལས་བསྐྱོན་ད་སྒྲིག་འཛུགས་དེ་འདྲ་ཚགས་ཚུད་པོ་ཡག་པོ་ལོ་ན་མང་པོ་ཆགས་ཡོད་རེད། དེ་ཡིན་ན་ང་ཚོ་གི་ད་ལྟ་ད་ཅིག་ཚོགས་པ་ཆུ་སྒང་ཁོངས་གཏོགས་ཀྱི་མི་དཀའ་ངལ་འཕྲད་མཁན་དེ་ཚོ་ལ་དངོས་གནས་དངོས་ཡོད་གནས་ཚུལ་རེད། དེ་ཚོ་གི་དཀའ་ངལ་འཕྲད་དུས་སྐབས་སུ་ཅིག་སྐད་ཆ་ཞིག་བཤད་ཡོང་པ་ཡིན་ན་ཡང་སེམས་པ་སྐྱིད་པོ། ཚོར་སྣང་མ་འདྲ་བ་ཡོད་རེད། དེ་ག་ནང་བཞིན་གྱི་ཅིག་དེ་ལ་དཔག་པའི་གི་འགྲོ་སོང་ཟེར་ན་ཁོ་སྐད་ཆ་དེ་འདྲ་བཤད་དེ་འདྲ་ཁ་ཕན་ཚིག་ཕན་གནང་ཐུབ་ན་ཡང་དཔེ་མི་སྲིད་ཡག་པོ་ཡོད་རེད། དེ་ནང་བཞིན་གྱི་དཔལ་འབྱོར་ཕུལ་ཐུབ་ན་ཡང་ཧ་ཅང་ཡག་པོ་རེད། ཡིན་ན་ཡང་མི་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཁ་ཤས་ཀྱིས་ཧ་གོ་གི་མ་རེད། ཁོ་སྒྲིག་འཛུགས་དང་དེ་འདྲ་དེ་འདྲ་ཡོད་པ་དེ་ཧ་གོ་བ་ཡིན་ན་ཨ་ནི་ང་ཚོ་གི་ཕར་ཚུར་ཅིག་བསམ་འཆར་བཅས་རྒྱུན་ལས་ལ་ཡིན་ན་རེད། རྒྱུས་བཅས་ག་ཕར་བཤད་པ་ཡིན་ན་ཧ་གོ། ཨ་ནི་ཧ་གོ་བ་དེ་ནི་ང་ཚོ་དེ་ཚོ་ག་འདྲ་བྱེད་དགོས་ཀྱི་འདུག་ལྟ་ཆོག་གི་རེད། དཔེར་ན་སྔོན་མ་འདྲ་ན་ག་ཟེར་དེ་འདྲ་ཤོག་ནག་པོ་རག་རྒྱུ་དེ་འདྲ་ལ་ཨ་ནི་ང་ཚོགས་པའི་ངོས་ནས་ག་ཟེར་རྒྱབ་གཉེར་དེ་འདྲ་དགོས་ཀྱི་འདུག་ཟེར་ནས་རོ་དེ་འདྲ་ཁ་ཤས་དེ་འདྲ་གསུང་མཁན་དེ་འདྲ་བྱུང་། ང་ཚོ་ལ་ཡང་གནང་ཡོད་རེད། དེ་ཡིན་དུས་སྐབས་སུ་ང་ཚོའི་ངོས་ནས་ཧ་གོ་ཡ་དང་དེ་འདྲ་བྱུང་ཡོད་ན་ཁོ་གང་ཐུབ་ཐུབ་ཡིན་དང་ཡིན་སྤྱི་ཚོགས་ཀྱི་ཞབས་ཞུ་རེད། ཁོ་རང་ཞུ་དགོས་ཀྱི་ཡོད་རེད། དེ་འདྲ་དགོས་ཀྱི་ཡོད་རེད། དེ་ནི་ད་ག་ནང་བཞིན་གྱི་ད་ཅིག་གི་ང་ཚོ་མདོ་སྟོད་ཁོངས་གཏོགས་ཀྱི་མི་གསར་པ་སླེབས་མཁན་ཚོ་ཤོག་ནག་པོ་རག་བསྡད་མཁན་དེ་འདྲ་ལ་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཨ་ནི་ག་རེ་ཟེར་དེ་འདྲ་ཞུ་ཐུབ་ཀྱི་ཡོད་དང་མེད་དེ་ཚོ་ཡང་བསམ་བློ་བཏང་བྱས་སྐད་ཆ་བཤད་དེ་འདྲ་ས་བྱེད་ཡ་རེད་མ་གཏོགས་ཅིག་གི་ད་ལྟ་བར་དུ་ང་ཚོ་གི་དེ་འདྲ་དམིགས་བསལ་གྱི་ག་རེ་ཟེར་ད་བྱེད་ཐུབ་མ་ཐུབ་ཟེར་ཡ་དེ་ཧ་ཡང་གོ་གི་ཡོད་མ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཤོག་གུ་ད་འདི་གསར་པ་དཀའ་ངལ་འཕྲད་མཁན་ཤོག་གུ་མ་རག་མཁན་མང་པོ་རེད་འདུག་ག་འདི་ཚོ་ཐག་རྩད་གཅོད་བྱེད་ནས་འགྲོ་ཡ་ཡང་རེད། དེ་རེད། དེ་ཡིན་དུས་བསམ་འཆར་གསུང་ཡ་དེ་ཧ་ཅང་ཡག་པོ་འདུག་དངོས་གནས་ག་རེ་ཟེར་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་རྒན་པ་ཚོ་གནང་ནང་བཞིན་གྱི་མདོ་སྟོད་ཁོངས་གཏོགས་ཀྱི་མི་རྒན་པ་ཚོ་ད་ང་རང་ཚོ་དཀའ་ངལ་ ཤི་ན་རེད། མི་ཚེ་ནང་སྡུག་ཤོས་དེ་མི་ཤི་ན་ཚ་རེད། དུས་སྐབས་སུ་རེད། དེ་ཚོ་ལ་མཆོད་མེ་ཞལ་འདེབས་དང་དེ་ཚོ་རྒྱུན་ལས་ངོས་ནས་མདོ་སྟོད་ཁོངས་གཏོགས་མི་སུ་ཡིན་ན་ཧ་གོ་བ་ལ་ཕུལ་བསྡད་ཀྱི་ཡོད་རེད། རྟག་པར་ཞིག་ལ་ད་ལྟ་ཡང་དེ་སྐོར་ལས་ཀ་དེ་མུ་མཐུད་ནས་ང་ཚོ་བྱས་དང་བྱེད་བཞིན་པ་ཡིན་ཞུ་ན། འདི་ཡང་དེ་འགའ་ཤས་ཀྱིས་མཁྱེན་གྱི་ཡོད་རེད། འགའ་ཤས་ཀྱིས་མཁྱེན་གྱི་ཡོད་མ་རེད། དེ་མདོ་སྟོད་ཁོངས་གཏོགས་ཀྱི་མི་གྲོངས་པ་ཡིན་ན་རེད་བ། ང་ཚོ་མཆོད་མེ་ཞལ་འདེབས་ཕུལ་ཡག་གི་ལུགས་སྲོལ་ཅིག་ཡོད། དེ་ད་ལྟ་ཡང་ཕུལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་གང་ཐུབ་ཐུབ་ཁོ་དེ་གནང་བསྡད་ཀྱི་ཡོད་རེད། དེ་མི་རབས་རྒན་པ་ཚོ་གི་སྲོལ་རྒྱུན་ག་རེ་ཡོད་པ་དང་ང་ཚོ་གི་དེ་བྱེད་རེད། དེ་ཐོག་ལ་གསར་གཏོད་དང་ང་ཚོ་གི་ཅིག་ཧ་ལས་ཡར་རྒྱས་བཏང་མ་ཐུབ་ན་དེ་ལ་འཐུས་ཤོར་འགྲོ་ཡ་དེ་རྩ་བ་ཉིད་དེ་ཅིག་བྱེད་ཀྱི་མེད། གང་ཐུབ་ཞབས་ཕྱི་ཞུ་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། དེ་ཡིན་དུས་གསལ་བཤད་དེ་འདྲ་བྱས་ཀྱི་ན་ཡང་ང་ཚོ་ཡག་པོ་ཡོང་ས་རེད། དགོངས་འཆར་གསུང་ཡ་དཔེ་མི་སྲིད་ཡག་པོ་འདུག་དངོས་གནས་ང་ཚོ་དཀའ་ངལ་འཕྲད་དུས་སྐབས་སུ་གནང་དགོས་ཡ་གལ་ཆེན་པོ་རེད། དཔེ་མི་སྲིད་ཡག་པོ་འདུག་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ནི་གཞན་པ་དྲི་བ་བཏང་གི་ཡོད་ན་གསུང་རོགས་གནང་། དེ་མེད་ན། ཨོ་བསྟན་པ་ལགས། མཐོང་སོང་རེད་བ། དེ་དཔེ་ཡག་པོ་རེད་བསམ་གྱི་འདུག་ད་ད་རེས་ལོ་འཁོར་ལས་བསྡོམས་འདི་ག་རེ་རེད་ཟེར་ལབ་ཡིན་ན། ང་ཚོ་དངོས་གནས་བྱས་ན་མི་མང་གང་མང་མང་ཅིག་དེ་ཡོང་ནས་ལོ་འཁོར་ལས་བསྡོམས་འདི་མི་མང་རང་གི་ཨ་ནི་བསམ་ཚུལ་ཉན་ཡག་ཨ་ནི་བསམ་ཚུལ་སྤེལ་ཡག་ཨ་ནི་ག་རེ་ཟེར་དགོས་རེད། མོས་མཐུན་གྱི་ཐག་གཅོད་བྱེད་ཡག་འདི་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་འདུག་ག་ནས་འདི་ཉིན་མོ་འདི་ང་ཚོ་གལ་ཆེ་ཤོས་མདོ་ཁམས་ཆུ་བཞི་སྒང་དྲུག་གི་དཔལ་འབྱོར་གྱི་གནས་སྟངས་འགྲོ་སྟངས་ག་ཚོད་ཡོད་མེད་ཚོད་དཔག་ཐིག་ཐུབ་ཡ། ད་ག་ནང་བཞིན་སྲིད་དོན་གྱི་ཕྱག་ལས་གནང་སྟངས་ཐོག་ལ་ག་འདྲ་ཡིན་ནའི་རྒྱུན་ལས་རྣམ་པ་ཚོ་གི་གནང་སྟངས་ཐོག་ལ་ཚོད་དཔག་ཐིག་ཐུབ་ཡ། ཕྱོགས་གཅིག་ནས་དེ་འདྲ་མང་པོ་ཆགས་ཡོད་འདུག་ག་ནས། ད་ལྟ་རྩིས་ཁྲ་འདི་ཐོག་ནས་དཔེར་ན་རོབ་ཙམ་བཞག་པ་ཡིན་ན། ད་རྩིས་ཁྲ་འདི་ད་གིན་ཁ་ཤས་ཅིག་གིས་ཏོག་ཙམ་ཅིག་བསྡུས་བསྡུས་འདྲ་པོ་ཅིག་འདུག་སེ་རེད། དེ་ཡིན་ན་རྒྱུན་ལས་རྣམ་པ་ཚོ་གི་རྒྱབ་ལྗོངས་ཀྱི་ཐོག་ནས་ཆ་ཚང་ཡོད་པ་ཅིག་འདུག་སེ་འགྲེལ་བཤད་གནང་གི་ཡོད་རེད། དེ་ཡིན་དུས་ངས་ཀྱི་འདུག་སེ་བལྟས་པ་ཡིན་ན་མ་འོངས་པ་ང་ཚོ་རྩིས་ཁྲ་འདི་ཁམས་དྭངས་པོ་ད་ཡོད་རེད་དེ། ཡིན་ནའང་ཕྲ་ཞིང་ཕྲ་བ་འདི་མི་མང་ལ་ཡང་སྤྱན་འབུལ་ཞུ་ཡ་འདི་གོ་སྐབས་དེ་གཅིག་རེད་བསམ་གྱི་འདུག་ངས་ལོ་གཅིག་ནང་ལོགས་ལ། དེ་འདྲའི་འདུག་ག་ནས་ལོ་གཅིག་ནང་ལོགས་ལ་ཅིག་ཕར་བསྡུས་བཞག་ཡིན་ན། ཨ་ནི་བསྡུ་ཡ་དེ་ལས་སླ་པོ་ཞིག་འདུག་ཨ། ད་ཅིག་རྒྱས་པོ་འདྲ་བོ་ཅིག་བཟོ་ཐུབ་པ་ཡིན་ན་མི་མང་ཚང་མ་གིས་ཡང་མ་འོངས་པ་རྒྱུན་ལས་གསར་པ་སླེབས་དགོས་དུས་ག་ནས་ཨ་རྩིས་ཁྲ་ཟེར་ནས་འདི་འདྲ་བཞག་གི་འདུག་ཨ། འདི་འདྲ་ཅིག་ཡོང་གི་འདུག་ཨ་བསམ་ནས་ཅིག་སེམས་ནང་ལོགས་ལ་ཡ་ཅིག་རྒྱུན་ལས་གསར་པ་ཚོ་སློབ་སྦྱོང་ཐེབས་ཡག་གི་གོ་སྐབས་ཅིག་རེད་བསམ་གྱི་འདུག་བསྡུས་བཞག་པ་ཡིན་ན་དངོས་སུ་མང་པོ་ཞིག་བསྡུས་བཞག་དུས་ག་ནས་རྗེས་མ་རྒྱུན་ལས་གསར་པ་སླེབས་ཡོང་དུས་ག་ནས་ཧོབ་ག་ལ་ཅིག་དྲན་རྒྱུ་བསམ་རྒྱུ་མེད་རྒྱུ་འདྲ་བོ་ཅིག་ཡང་ག་ནས་གཞི་ནས་འགོ་བཙུགས་དགོས་ཡ་འདྲ་བོ་དང་མང་པོ་སྐད་ཆ་དྲིས་བསྡད་པ་ཡིན་ན། འདི་ངའི་ཉམས་མྱོང་གི་ཐོག་ནས་ངས་མ་ང་ཚོ་རྩིས་ཁྲ་འདི་ཁམས་དྭངས་པ་སྟོན་རོགས་གྱིས་ཟེར་བ། ཕྲ་ཞིང་ཕྲ་བ་ག་རེ་ག་རེ་བྱུང་བ་ག་རེ་ག་རེ་མ་བྱུང་བ་ཕྲ་ཞིང་ཕྲ་བ་ཅིག་ཕར་སྟོན་ཐུབ་ཡོད་ན་ཤོག་གུ་གསུམ་བཞི་ལྷག་ཆགས་མི་འདུག་དེ་འདྲའི་འདུག་ག་ནས་འདི་ཁམས་དྭངས་པོ་ཞིག་སྟོན་ཐུབ་པ་ཡིན་ན་མི་མང་ནང་ལོགས་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཡོན་ཏན་གྱི་ཐོག་ནས་ཡང་ཁྱད་པར་ཅིག་འགྲོ་གི་འདུག་ཨ་ནི་རྣམ་པ་ཚོ་གི་ག་རེ་ཟེར་དགོས་རེད། ལོ་གཅིག་ནང་ལོགས་ལ་ལས་དོན་ག་རེ་ག་རེ་གནང་ཡོད་མེད་འདིའི་ཐོག་ནས་ཅིག་ཡང་ང་ཚོ་མཁྱེན་རྟོགས་འདྲ་ཞིག་འདུག་སེ་ཡོང་གི་འདུག་རེད་བ། དེ་འདྲ་ཡིན་དུས་ད་ཕྱོགས་གཅིག་ནས་ད་ལྟ་ཞབས་ཕྱི་དང་རྒྱུན་ལས་གཉིས་ཀྱི་ཐོག་ནས་དཀའ་ངལ་འདི་ཅིག་སྔས་མ་ད་ལོ་མང་པོ་ཅིག་སྔས་ནས་འདུག་སེ་ཅིག་དཀའ་ངལ་ཟེར་གྱི་མ་རེད་དེ། ད་ཡིན་ནའང་ཅིག་ག་རེ་ཟེར་དགོས་རེད། ཅིག་ལས་དོན་གནང་ཕྱོགས་ཐོག་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་གྲ་སྒྲིག་མ་སྒྲིག་འདྲ་བོ་དང་དེ་འདྲའི་ཐོག་ནས་ཕྱོགས་གཅིག་ཆགས་བསྡད་ཡོད་རེད། ཕྱོགས་གཉིས་ནས་ད་རྒྱུན་ལས་རང་གི་ད་ཞབས་ཕྱི་གི་འགན་དེ་གཙོ་བོ་དེ་རྒྱུན་ལས་ཀྱི་གཟིགས་རྟོག་འོག་ནས་འདུག་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ད་ཨ་ནི་ཅིག་ལས་དོན་གྱི་ཐོག་ནས་ཞབས་ཕྱི་འགན་འཛིན་ཚོ་གི་ཕྱག་ལས་དཔེ་མང་པོ་ཡོད་རེད། ལོ་གཅིག་ནང་ལོགས་ལ་ཡང་ཐེངས་མ་20་20་ཙམ་ཙམ་ཞིག་ཕྱི་ཟླ་4་པ་ནས་ཕྱི་ཟླ་9་པ་བར་དུ་ཐེངས་20་ཐམ་པ་20་ལྷག་ཙམ་ཅིག་ཕལ་ཆེར་སྦྱངས་པ་ཆགས་ཡོད་རེད། དེའི་གི་ནང་ལོགས་ཀྱི་ཐེངས་ག་ཚད་ག་ཚད་སྦྱངས་པ། ཨ་ནི་ཐེངས་ག་ཚད་ག་ཚད་ཀྱི་ཅིག་ག་རེ་ཟེར་དགོས་རེད། འགྲོ་སོང་དང་ཚང་མ་ལོ་མ་ལོ་འཁོར་ལས་བསྡོམས་འདི་སྐབས་ལ་ཡང་ཅིག་གསུང་གནང་ཡིན་མིན་ལ་རྒྱུན་ལས་ཚོ་གསུང་མ་དགོས་པ་བྱས། ཞབས་ཕྱི་རང་གིས་ཅིག་གསུངས་པ་ཡིན་ན་ཁོ་རང་ཚོ་ལ་སློབ་སྦྱོང་ཐེབས་ཐུབ་ཡ་ཅིག་དང་། ཡང་ཞབས་ཕྱི་རང་གི་ཟུར་དུ་ཅིག་ག་རེ་ཟེར་དགོས་རེད། འགན་ཆ་ཚང་ཅིག་སོ་སོ་ལ་ཡང་རྒྱུན་ལས་ལ་མཚམས་མཚམས་དཔལ་འབྱོར་དང་འདི་འདྲ་ཁྲིད་དགོས་ཡ་མ་གཏོགས་གཞན་ཞབས་ཕྱིའི་ཐོག་ནས་གཞས་ག་ཚོད་འཁྲབ་ཀྱི་ཡོད་མེད་དང་འདི་ཚང་མ་ལོ་ཨ་ནི་ཅིག་འཛིན་སྐྱོང་བྱས་ཏེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་རྒྱུན་ལས་ཀྱི་ཕྱག་ལས་དཔེ་མང་པོ་ཡོད་རེད། རྒྱུན་ལས་ཀྱི་ཕྱག་ལས་འདི་སྒང་ལ་ཞབས་ཕྱི་འདི་ལས་པ་ཡིན་ན་དཔེ་མགོ་རྙོག་པོ་ཡོད་རེད། འདི་རྣམ་པ་ཚོ་གི་ལས་ཡག་གི་འཆར་གཞི་བསྟན་གནང་གི་འདུག་དེ་ཡིན་ན་ངས་འདི་ཅིག་བསམ་ཚུལ་ཞུས་པ་ཡིན་ན་འདི་ཞབས་ཕྱི་གི་གནས་ཚུལ་དང་འགྲོ་སོང་དང་ཨ་ནི་ག་རེ་ག་རེ་ལོ་འཁོར་ལས་བསྡོམས་ལ་ཡང་གནང་གི་ཡོད་མ་དང་འདི་ཚང་མ་ཁོ་རང་གི་མ་གསལ་བཤད་ཅིག་སྐྱོན་ཡ་དང་། འདུག་བྱུང་བ་ཡིན་ན་ཨ་ནི་རྩིས་ཁྲ་ནང་ལོགས་ལ་ཡང་ག་འཇུ་མ་འཇུ་ལོ་མ་ཧོ་བ་བྱས་ཁོ་རང་ཚོ་གི་འགྲེལ་བཤད་ཞིག་སྐྱོན། དཔལ་འབྱོར་དེ་ག་ཚད་ཕྱིན་པ་འདི་ཨ་ནི་རྒྱུན་ལས་ཚོ་གནང་བ་འདི་འདུག་ཡིན་པ་དང་། ཅིག་ག་སུ་རེད་གསལ་པོ་འདྲ་པོ་ཅིག་ཆགས་ཀྱི་རེད་བསམ་སོང་། ཕྱོགས་གཅིག་ནས། འདི་ང་རང་གི་ད་འབོད་སྐུལ་དང་བསམ་ཚུལ་འདྲ་པོ་གཅིག་ཡིན། གཅིག་ནས་ད་ལྟ་འདིའི་ནང་ལོགས་རྩིས་ཁྲ་ནང་ལོགས་ལ་ཡང་ད་ལྟ་Mitgliedsbeitrag དེ་ཚོགས་དངུལ་དེ་འདུག་བརྩིས་པ་ཡིན་ན་སྒོར་མོ་400་ཙམ་ཅིག་མཐོ་དམན་ཁྱད་པར་འདྲ་པོ་ཕྱིན་ཤག་དེ་ཡིན་དུས་ནས་འདི་ཁྱད་པར་མ་ཡོང་བ་ཆེད་དུ་ངས་བསམ་ཚུལ་ག་རེ་ཞུ་དགོས་འདུག་ཟེར་ན། སྔོན་མ་ཡི་གེ་བཏང་ཚར་རྒྱུ་དེ་ནང་ལོགས་ལ་ཡི་གེ་40་ཚུར་སླེབས་ཡིན་ན། འདི་ནང་ལོགས་མིང་དེ་གཅིག་པོ་ཨིན་ཊར་ནེཊ་ནང་མིག་ལྟ། ཨ་ནི་ཁ་པར་དེ་ལྟ། འདི་ལྟ་བས་ནས་ཡང་བསྐྱར་བཏང་བཞག་པ་ཡིན་ན། འདི་འདྲའི་ང་ཚོས་ཐེངས་མ་གཉིས་ཙམ་ཅིག་འདུག་སེ་བཏང་རྒྱུ་བྱུང་སོང་། ད་ག་རང་གཡུག་མ་བཞག་པ་བྱས་ཡང་བསྐྱར་བཏང་པ་ཡིན་ན། ད་དེ་ཅིག་ག་སོ་རེད། ཚོགས་མི་བཞི་ལྔ་མ་གཏོགས་ལྷག་གི་མི་འདུག་དེ་ཡང་ཅིག་40་སླེབས་སམ། ད་ག་རང་ཕར་གཡུག་ད་བཞག་ཡོད་ཀྱི་མ་རེད། དེ་ཡིན་ན་དེ་འདྲའི་གཡུག་པ་ཡིན་ན་ཅིག་ཡང་ཚོགས་དངུལ་དེ་ལ་ཡང་གྱོང་ཆེན་པོ་ཅིག་ཆགས་འགྲོ་གི་འདུག་འདི་ང་ཚོའི་གི་བྱེད་སྟངས་ཐོག་ནས། ཁ་བྱང་འདི་ཁོ་ཚོ་བརྗེ་པོ་ལོག་འགྲོ་དུས་ད་མིང་འདི་ལ་ལྟ། མཚམས་མཚམས་ཊེ་ལི་ཕོན་ནམ་བར་ལ་ལྟ། འདུག་སེ་ཨིན་ཊར་ནེཊ་ལྟ་བ་དེ་བཞིན་སྔོ་དེ་གི་སྔོ་དེ་དུས་ག་ནས་མི་40་བྱུང་གི་མི་30་ལྷག་ཙམ་འདུག་སེ་རག་ཡོང་། དེ་འདྲའི་རག་དུས་ག་ནས་འབྲེལ་བ་བྱས་པ་ཡིན་ན་ཐུགས་རྗེ་གནང་སོང་། ཁོ་རང་ཚོའི་ངོས་ནས་ཕར་འདུག་སེ་གསུང་མཁན་དེ་འདྲ་མང་པོ་བྱུང་སོང་། དེ་ཁོ་རང་གི་ད་ལྟ་ཕུན་ཚོགས་ལགས་ཀྱིས་མཁྱེན་གྱི་རེད། ཨ་ནི་འདི་རྗེས་ལ་ད་གལ་ཆེ་ཤོས་འདྲ་བོ་ཅིག་ང་རང་གིས་འབོད་སྐུལ་བྱེད་ཡ་དེ་ག་རེ་ཡིན་ཟེར་ན། ད་ལྟའི་ལོ་འདིའི་ནང་ལོགས་ལ་ཡ་2015་ནང་ལོགས་རྒྱལ་བ་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་ལོ་80་ལ་ཡ་ཕེབས་པའི་གི་ད་ཅིག་ག་རེ་ཟེར་དགོས་རེད། བརྟན་བཞུགས་དང་ཨ་ནི་ད་ག་ནང་བཞིན་ད་ང་རང་ཚོ་གི་ཚེ་སྒྲུབ་བསག་ཡ་དང་། དེ་འདྲའི་གི་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་སེ་ཡོད་རེད། རྣམ་པ་ཚོས་མཁྱེན་གསལ་རེད། རེད་དེ་ཡིན་ན་འདི་ཕྱི་ཟླ་བདུན་པའི་གི་སྔོན་ལ་ཨ་ནི་གནང་ཐུབ་ཡག་གི་ཐབས་ཤེས་བྱེད་དགོས་རེད། ཚོགས་པ་ཁག་དང་སྐྱིད་སྡུག་ཁག་དང་མང་པོ་ཅིག་གིས་ད་ད་ལྟ་དེ་ཨ་མདོ་སྐྱིད་སྡུག་གིས་གནང་ཚར་བ་རེད། དེ་ཡིན་དུས་ག་ནས་ཅིག་ང་རང་ཚོ་རྒྱ་ཆེན་པོ་འདྲ་པོ་ཅིག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་ཧ་ལམ་ཅིག་ཡག་ཤོས་འདུག་མ་རེད་བསམ་གྱི་འདུག་དེ་ཡིན་དུས་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་སུད་སི་ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་ཁོ་རང་གི་ངོས་ནས་གྲ་སྒྲིག་གནང་བ་ལས་ཆོལ་ཁ་གསུམ་གྱི་ངོས་ནས་གྲོས་བསྡུར་ཞིག་གནང་ཡག་ཅིག་གནང་བཞག་པ་ཡིན་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་འདི་ང་ཚོ་གལ་ཆེན་པོ་ཞིག་ཆགས་ཀྱི་མ་རེད། སྐུ་ཚེ་ཞབས་པད་ཀྱི་ཚེ་སྒྲུབ་འདི་བྱེད་དགོས་རེད། ཚེ་སྒྲུབ་འདི་བྱེད་དགོས་དུས་ག་ནས་ང་ཚོ་བརྟན་བཞུགས་ཕུལ་བ་དང་གཅིག་པ་གཅིག་རྐྱང་རེད་མ་གཏོགས་ཁོ་དེ་ལ་ཡང་བརྟན་བཞུགས་ཕུལ་ནས་རྒྱ་ཆེན་པོ་ཅིག་ང་ཚོ་འདུག་སེ་བྱེད་ཐུབ་ཡག་གི་དུས་ཚོད་ཀྱི་འདང་ཡག་ཡོད་མ་རེད་ཟེར་གྱི་འདུག་དེ་འདྲ་ཡིན་དུས་ཅིག་མ་ཎི་ཚེ་སྒྲུབ་དང་ག་རེ་ག་རེ་ཐོག་ལ་ཡིན་ནའི་ང་ཚོ་རི་ཀོན་དགོན་པ་ལ་ཡང་དངུལ་རྩ་སྤྲད་དགོས་ཁང་གླ་གཡར་དགོས་མ་རེད། དེ་ཡིན་དུས་ག་ནས་ཅིག་འདིའི་ཐོག་ནས་གྲ་སྒྲིག་བྱེད་ཡག་དེ་ཅིག་ལས་སླ་པོ་འདྲ་པོ་ཅིག་རེད། ད་རྒྱུན་ལས་ཚོ་ཏོག་ཙམ་ཕྱག་ལས་གནང་དགོས་ཡག་ཆགས་ཀྱི་རེད་དེ། ཡིན་ན་འདི་ད་རེས་ཀྱི་ཕྱི་ཟླ་བདུན་པའི་གི་སྔོན་ནས་ཨ་ནི་ཚང་མ་གིས་བྱེད་ཐུབ་ཡག་གི་ཐབས་ཤེས་འདུག་སེ་བཏང་གནང་གི་འདུག་ངས་ག་ས་ག་ལ་ལྟ་དུས་ག་ནས། དེ་འདྲ་ཡིན་དུས་ག་ནས་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཅིག་ད་ཅིག་དབུས་ཀྱི་བྱས་པ་རེད་ཟེར་མཁན་འདྲ་པོ་དང་ཨ་ནི་ང་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། མདོ་ཁམས་མི་མང་ཡོངས་རྫོགས་ཀྱིས་བྱས་པ་རེད་ཟེར་མཁན་འདྲ་པོ་མང་པོ་ཅིག་བཀའ་མོལ་གནང་བསྡད་པ་མ་ཡིན་པ། ང་ཚོ་ད་ལྟ་དེ་ལ་ཡ་སྟོང་ཕྲག་30་ཅིག་བསྡད་བསྡད་པ་རེད་ཤག་རྟག་པར་རེ་ཞིག་གཅིག་པ་གཅིག་རྐྱང་བསྡད་ཡོད་རེད་བ། དེ་འདི་འདི་གི་ཐོག་ནས་དཔལ་འབྱོར་འགྲོ་སོང་བཏང་ནས་ཚེ་སྒྲུབ་རྒྱ་ཆེན་པོ་ཅིག་ཆོལ་ཁ་གསུམ་མི་རིགས་ཡོངས་རྫོགས་སུད་སི་ནང་ལོགས་ཀྱི་རང་གི་གནང་ཐུབ་པ་ཡིན་ན་དཔེ་ཡག་པོ་མེད་ན་བསམ་གྱི་འདུག་དེ་ཡིན་དུས་གཙོ་བོ་གལ་ཆེ་ཤོས་དེ་ད་ང་རང་ཚོ་མིང་གི་ཐོག་ནས་ཆ་བཞག་པ་ཡིན་ན་ཆོལ་ཁ་གསུམ་རུག་རུག་བྱས་ནས་ང་ཚོ་འདིའི་ལས་འགུལ་སྤེལ་ཡ་འདི་ཧ་ཅང་གལ་ཆེན་པོ་རེད་ཤག་འདི་ངས་གནང་རོགས་བྱེད་ཟེར་ན་ནས་འབོད་སྐུལ་བྱས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་བསྟན་པ་ལགས། གཞན་པ་སུ་ཡོད་ཟེར་ན་གསུང་ཡ་ཞིག་འདུག་ཨ། ངས་ཏག་ཏག་བསྡད་མི་འདུག་བསམ། ག་རེ་བྱས་ནས་ཟེར་ན་ད་ང་ཚོ་ལས་འགུལ་སྤེལ་དུས་མ་སྤེལ་ད་ང་ཚོ་རྒྱུན་ལས་དང་གྲོས་བསྡུར་ཞིག་བྱས་པ་རེད་བ། ནས་བསམ་འཆར་གནང་བའི་ཐོག་བྱས། དེ་ནས་སྟོང་ཕྲག་30་གསུང་ཡ་ཞིག་ལ་བསྡད་འདུག་ད་དེ་འདི་ཡིན་ན་དེ་ལ་མ་གོ། བསྟན་པ་ལགས་ཚ་ནས་རྩིས་ལེན་དུས་ང་ཚོ་སྟོང་ཕྲག་27་ནང་རྩིས་ལེན་འདུག་ད་འདི་ལ་འདི་ད་ལྟ་ང་ཚོ་སྟོང་ཕྲག་27་ནས་མར་ཆག་ཡོད་མ་རེད་གསུང་ན་འགྲིག་གོ། ཡ་ཕར། ཕར་ཐལ། འོ་དེ་ཞིག་རེད་ཡ། གཞན་པ་དགོངས་འཆར་གསུང་གི་ཡོད་པས། ད་ཡིན་དེ་ནི་མ་ད་ད་ཡིན་དར་ཆ་སྐད་ཆ་དེ་ནི་ཚན་པ་རེད། དེ་ནི་མ་ས་ད་ཡིན་དེ་ཁོ་ན་ནས་འདྲ་གི་ད་ད་རེས་དེ་ནང་ལ་སྤྱི་བཏང་གི་ང་ཚོ་གི་མི་རྒན་པ་ཞིག་རང་མི་འདུག་གསར་པ་འདྲ་དེ་ཡག་རྟགས་ཀྱི་མ་རེད་གསུངས་སོང་། དེ་དེ་ཚོ་སྤྱི་བཏང་གི་ང་ཚོ་གི་ད་རེས་ཁང་ལུང་གི་ལྟས་མ་དེ་རེད་མི་འདུག་ད། ད་ལྟ་གི་རྒྱུན་ལས་རྣམ་པ་གི་ལས་ཀ་བྱེད་སྟངས་དེ་དཔེ་མི་སྲིད་ཀྱི་ཧང་སང་ཡོད་པ་ཞིག་བྱུང་སོང་ང་རང་ཡིན། ཨོ་དེ་འདྲ་བཟོ་དུས་སྤྱི་བཏང་གི་ ན་ནིང་ད་ཚང་མ་གི་ཧ་གོ་དེ་ན་ནིང་ང་ཚོ་ཨེ་ཤེ་པར་དེ་ཐུགས་སྤྲོ་བཏང་དེ་དངོས་གནས་ཁ་ལས་ཅི་བྱུང་མ་ནི་དེ་རེད་ཆགས་ཡོད་ར། དེ་རེད་ཟེར་དུས་དེ་སྐོར་ལ་ད་ཕོ་སེ་ནུ་ད་ཕོ་མི་སྲིད་མ་རེད། དེ་རེད་ཟེར་དུས་ད་ད་རེས་ཀྱི་དུས་ཚོད་གང་ཞིག་མ་རེད་མ་གཏོགས་རྒྱུན་ལས་ནང་མ་ལ་དེ་འདྲའི་ཅི་ལས་སུ་ཆགས་ཀྱི་ཡོད་མ་རེད་ཟེར་ཟེར་གྱི་ཞུ་ཡ་ཅིག་བྱུང་སོང་། དེ་ནས་གཉིས་པ་དེ་ལ་ད་རྒན་པ་གི་དཔེ་ཆ་དེ་ཚང་མ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་མ་འོངས་པ་ཡིན་ན་ད་ཡིན་ལྷག་པ་གི་ཁོས་གསུངས་སོང་། ཨ་ནི་རྒན་པ་དེ་ཚོས་མང་ཙམ་ཕེབས་ཏེ་ཡག་པོ་འདུག་ཟེར་ར། ཨ་ནི་རྒན་པ་དེ་ཚོ་ཕེབས་རོགས་ལ་འབོད་སྐུལ་ཞུ་ཡིན། ད་རེས་བྱང་ལམ་ཅི་ནི་དེ་ནས་དངོས་གནས་དྲང་གནས་རྒན་པ་རྣམས་ཀྱིས་ད་ལྟ་བར་དུ་དངོས་གནས་དྲང་གནས་དཀའ་ལས་བྱས་བཞག་ནས་དངོས་གནས་དྲང་གནས་ཚོགས་པ་འདི་འདྲ་ཅིག་ད་འདི་འདྲ་ཆེ་བོ་ཅིག་བཞག་དེ་ནས་ང་ཚོ་ཚང་མ་གིས་འདིའི་ཐོག་ལ་ལྟ་བ་ཞུ་ཡིན་ཞུ་ཡིན། དེ་རྒྱབ་སྐྱོར་ཡོད་ག་སོགས་ཀྱི་ཡིད་ཆེས་བྱས་ནས་ནི་གོང་འཕེལ་ཡོང་ཐུབ་མི་འདུག་བ། དེ་ཚང་མ་ཡི་རྒྱབ་སྐྱོར་ཡོད་རེད། དེ་ཞུ་ཡ་གཅིག་བྱས་ནི། ད་ལྟ་བར་དུ་ང་ཚོ་གི་དེ་རིང་གི་ནི་ཀྱི་རྒྱུན་ལས་ཀྱི་ལས་ཀ་བྱས་ནས་ཅིག་ཚང་མ་ཐུགས་ར་ཅིག་བྱུང་མ་རེད། ད་ལྟ་བར་ད་ལྟ་ནི་ཡག་པོ་འགྲོ་བ་རེད། དེ་དུས་ཚོགས་ཆུང་སེ་རེ་ལ་མ་ཚང་མ་རེད་བ། ད་ལྟ་ཞུ་ཡ་དེ་ཕལ་ཆེར་བསྐྱར་ལྡབ་འདྲ་བོ་ཆགས་ཀྱི་ཡོད་རེད་བ། ཡིན་པས་ན་ཅིག་གལ་ཆེན་པོ་འདྲ་བོ་མཐོང་སོང་། ང་རང་ངོས་ནས་འདི་ནི་ང་རང་ཅིག་ཞུ་སྙིང་བྲོད་སོང་། དེ་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ད་ལོ་ད་དགུང་ལོ་80་ཕེབས་ཐུབ་ཡོད་རེད། ཨ་ནི་ད་ག་བ་ལ་བལྟས་པས་ན་ཅིག་བརྟན་བཞུགས་ཕུལ་མཁན་དང་ཅིག་མཛད་སྒོ་ད་མང་པོ་ཞེ་པོ་ཅིག་གནང་མཁན་འདུག་རེད་བ། ཨ་ནི་ད་མང་པོ་ཅིག་དགོངས་ཚུལ་གསུངས་སོང་། བརྟན་བཞུགས་ཕུལ་ཡ་ད་མང་པོ་ཅིག་འདི་ཁག་པོ་འདྲ་བོ་ཅིག་ཡིན་གྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་འདི་ཚོ་ལ་ཡང་དུས་ཚོད་དགོས་རེད་བ། ཡིན་པས་ན་ད་སྟབས་བདེ་པོ་འདྲ་བོ་ཅིག་ངའི་བསམ་པ་ལ་ད་ལྟ་ང་ཚོ་ཨེ་ཤེན་པཱརྐ་འཛོམས་དུས་སྒང་འདིའི་དུས་ཆེན་གྱི་ཉིན་མོ་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགུང་ལོ་80་ཕེབས་པའི་དུས་ཆེན་འདི་ཕར་བཟོས་བཞག་པ་ཡིན་ན་དཀའ་ངལ་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་འགྲོ་སོང་ལ་དལ་བ་ཅིག་ཡོང་གི་མ་རེད་བསམ་གྱི་འདུག་འདི་མཉམ་དུ་ཡ་ད་ལྟ་འཆི་མེད་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཚོགས་འདུ་ཡ་མང་པོ་ཆགས་ཡ་ནས་སྐད་ཆ་སྙིང་རྗེ་མོ་ཞིག་བཤད་ཡ་མེད། དེ་ནང་བཞིན་ང་ཚོ་གི་ད་ལྟ་དགུང་ལོ་80་ཕེབས། རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་ནས་འཁྲུངས་སྐར་གྱི་ད་ཅིག་གི་དུས་ཆེན་དེ་བཟོ་ཡ་དེ་ཁོང་བྱས་ན་ཆུ་བཞི་སྒང་དྲུག་ལ་དཔེ་སྙིང་རྗེ་མོ་བཟོ་ཡ་འདུག་བ། ཁོ་ཧི་རོ་ཧི་རོ་ཟེར་བ་ད་ག་ལ་གོ་རེད། རྒྱལ་བ་རིན་པོ་ཆེ་བོད་ནས་ཚུར་ཕེབས་ཡ་དང་དེ་ཚང་མ་ད་ཕལ་ཆེར་སྐུ་ལས་སྐྱོན་དེ་ངན་དེ་ཕལ་ཆེར་མདོ་སྟོད་ནང་རེད་འདུག་ད། ཡིན་དུས་ང་རྒྱལ་བ་རིན་པོ་ཆེ་དགུང་ལོ་80་གི་མཛད་རིམ་འདྲ་བོ་ཅིག་ད་འདྲ་འདྲ་བོ་ཅིག་གི་དུས་ཆེན་འདྲ་བོ་བཟོས་པ་ཡིན་ན་དེ་མཉམ་དུ་ཡ་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དང་ཚང་མ་ཕྱི་ལོགས་སུ་སྙིང་རྗེ་མོ་ཞེ་པོ་དེ་བཟོས་ཡ་འདུག་བ། ཡིན་དུས་ང་འདི་འདྲའི་ཅིག་ཆུང་ཆུང་འདྲ་བོ་ཅིག་ད་དྲ་རྒྱ་འདི་འདྲའི་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་ཆུང་ཆུང་འདི་འདྲའི་འདྲ་བོ་བཟོས་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་ངའི་བསམ་པ་ལ། འོ་དེ་ཆུང་ཞུ་ཡ་ད། ཞུ་མྱོང་ཞེ་དྲག་མེད་དུས་ང་ཡ། ད་དེ་རྗེས་ལ་དགོངས་འཆར་གསུང་མཁན་སུ་ཡོད་པའི་ཅི་རྣམ་པ། རྣམ་པ་ལན་གཉིས། དུས་ཚོད་འདང་མ་སོང་། ད་ཅི་གསུང་གི་འདུག་ད་དུས་ཚོད་ཡོད་ད། གསུང་གི་ཡོད་པས། ད་ཕལ་ཆེར་དུས་ཚོད་ཀྱི་ཕལ་ཆེར་འདི་མཚམས་བཞག་འདུག་ང་ཚོ་གི་མཛད་རིམ་ནི་ཆུ་ཚོད་6་པ་བར་དུ་བཟོས་ཡོད་རེད། ཡིན་ན་ཡང་ཆུ་ཚོད་6་དང་སྐར་མ་20་རེད་འདུག་ད་ཅི་ཆུ་ཚོད་ཕྱེད་ཀ་ཙམ་ང་ཚོ་འགོ་འཛུགས་ཡག་གི་རྗེས་ལ་ཡིན་དུས་པེ་ཅིན་ནས་ཕྱིར་འགྱངས་བྱས་པ་ཡིན། ད་ཕལ་ཆེར་མཇུག་བསྡོམས་ཀྱི་ང་ཚོ་མཛད་རིམ་ཐུག་འགྲོ་གི་འདུག་དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་ཕེབས་མཁན་དང་དགོངས་འཆར་གནང་མཁན་དང་ཚང་མ་ལ་བཀའ་དྲིན་ཆེ་ཞེས་ཞུ་ཡ་དང་། ད་དེ་རྗེས་ལ་མཐའ་དོན་ཨ་ནི་ཐུགས་རྗེ་ཆེ་ཟེར་ནས་གསུང་བཤད་གནང་ཡ་དང་མཇུག་བསྡོམས་ཀྱི་གསུང་བཤད་དེ་ཨ་ནི་ང་ཚོ་ཚོགས་གཞོན་རྩེ་མོ་ཚང་ཚོགས་གསར་ལགས་ནས་གསུང་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་གྲོད་ཁོག་ལྟོགས་ཡིན་ཟེར་ད། བསམ་ཚུལ་སྐྱོན་ཞུ་ར་དེ་ཁུ་སིམ་བྱས་ནས། ད་དེ་བྱས་དུས་ད་ང་ཚོ་མཛད་རིམ་འདི་ཡ་ད་ཚར་ནས་ཟེར་བྱས་ནས་འདི་ལ་ལོ་མང་གོང་དུ་འདི་ཚོད་ལོ་མི་འདུག་ད་རྣམ་པ་ལྷན་རྒྱས་གྲོད་ཁོག་ཡ་ལྟོགས་ཡིན་ས་རེད། དེ་བྱས་དུས་འདི་ཚོད་ཅིག་ཡོད་པ་བཀག་དགོས་པ་བྱས། ད་དེ་རིང་མི་མང་དེ་ནི་ཡང་ཕན་ངས་ཀུན་ལོ་རྟག་པར་ད་ག་རང་ལས་ས་གི་སྐད་ཆ་མགོ་ནས་ཞུ་བ་དང་གཅིག་པ་རེད། དེ་ནས་ད་སེ་ད་རང་ཚོ་ལོ་རྟག་པར་བཤད་ནས་ད་ག་རང་གི་ལོ་གཅིག་རྟག་པར་དེ་ལོ་སྟོད་ལ་སོན་ཡོད་དེ་ད་ག་རང་རེད། ཨ་ནི་འོ་དེ་བྱས་ཏེ་ད་རྒན་པ་རྣམས་ལ་ཡིན་ན་ཕན་ཤག་གསར་པ་རྣམས་ལ་མང་པོ་ཕན་ཤག་ཨ་འདི་ཡིན་རྒྱུ་ལ་དེ་ངས་གྲངས་ཀ་ཚུད་དེ་མི་24་འདུག་ང་ཚོ་རྒྱུན་ལས་རིམ་པ་གི། འོ་དེ་ནི་ད་ལས་ཚང་མ་ལ་ཡ་ང་ཡོད་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཞོན་གྱི་ང་ཚོ་རྒྱུན་ལས་ཡོངས་ཁོངས་ཚོགས་གཙོ་རྒྱུན་ལས་ཡོངས་ཁོངས་ཀྱི་ཚབ་བྱས་ནས་ང་ཚོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་དེ་འདི་ལ་ཡ་དུས་ཚོད་བཏང་འགྲོ་སོང་བཏང་འོ་ཡ་སོ་སོ་གི་འདི་མི་རིགས་རྒྱལ་ཁབ་འོ་དེ་ཆེད་དུ་ལ་ཡ་འོ་དེ་འདི་གི་ནི་དུས་ཚོད་བཏང་ནས་ཕེབས་པ་དེ་ལ་ཡ། དེ་ནི་ང་ཚོ་རྒྱུན་ལས་ཚང་མ་གི་ཚབ་བྱས་ནས་སྙིང་ཐག་པ་ནས་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་མི་མང་ཡོད་ལ་ཁ་ས་ བོད་ཀྱི་གཏམ་རྒྱུད་ཆེན་པོ་དེ་ལུང་པ་ག་བ་ལ་ཡོད་ན་ཞེ་དྲག་འདྲ་པོ་ཅིག་ལུགས་སྲོལ་རེད་བསམ། ཨ་ནི་ལུང་པ་དེ་ལ་ཡང་མི་ཁ་ཤས་སྤྱོད་པ་དང་མི་ཁ་ཤས་སྐྱིད་སྡུག་འཁྱེར་དགོས་ས་རེད། ཨ་ནི་རྒྱལ་པོ་དེ་གིས་དམག་མི་བཏང་ནས་འཇུས་པ་རེད་བསམ། ཕ་མ་ཚོས་འཇུས་ནས། ཨ་ནི་ཡ་ད་སྐྱིད་སྡུག་འཁྱེར་ནས་ཡོང་མཁན་དེ་ཚོ་ལ་ད་ཁོང་ཚོ་སླེབས་སོང་ག་རེ་ཉེས་པ་བཏང་དགོས་རེད་ཟེར། ཁོ་ད་ཅག་ཅག་ཅག་ཤག་རེད་ཟེར། མ་ཡོང་མཁན་དེ་ཚོ་ག་རེ་བྱེད་དགོས་ཟེར། མ་ཡོང་ན་ག་རེ་བྱེད་བཞག་ཞུ་དགོས་ཟེར། ང་ཚོ་གི་ཚོགས་པ་གི་དུས་ཚོད་འདི་ལྟར་ཆགས་འགྲོ། འོ་ཡ། ད་ཡོང་མཁན་དེ་ཚོ་ལ་ལོ་རྟག་པར་ད་ག་ལ་སྡུག་སྐད་རྒྱག་འདུག་ད། ཨ་ནི་སྤྲད་མཁན་དེ་ཚོ་ལོ་རྟག་པར་མི་ད་ག་ཚོད་པ་པ་ཞུ་དགོས་ད། མ་ཡོང་མཁན་དེ་ཚོ་ནས་ཅི། ད་ལོ་ཡ་མ་ཡོང་ལོ་ཤོག་ལོ་ཡ་ཡང་སྐྱོན་བཙུགས་ན་ཨང་དང་པོ་རེད་ད། རེད་བ། སྐྱོན་བཙུགས་ན་ཨང་དང་པོ་བྱས་ནས་ཡང་ཚོགས་པ་དེ་ལ་རྒྱབ་སྐྱོར་བྱས་ན་གང་ཅིའི་ཐོག་ལ་ཚོགས་པ་དེ་ལ་ཡང་དངོས་གནས་མི་དགོས་འདུག་ག་རེ་ཅིག་བྱས་ན་གྲ་སྒྲིག་བྱས་ན་ག་བྱས་ན་ཚོགས་པ་དེ་ལ་མི་མང་གི་རྒྱབ་སྐྱོར་དགོས་པ། མི་མང་འདི་དགོས་ཚ་དེ་ལ་ཡང་མི་མང་རང་རང་ཆགས་ལ་འགྲོ་བཞག་ན། ཨ་ནི་གང་བསྡད་མཁན་དེ་ཚོ་དེ་བེའུ་དྲང་གི་རང་ཆགས་འདུག་བ། འོ་དེ་ཡིན་དུས་རྣམ་པ་ལྷན་རྒྱས་ལ་ངས་དེ་ང་རང་སྒེར་གྱི་ངོས་ལ། དངོས་གནས་དྲང་སྲོང་གི་རྒྱབ་སྐྱོར་བྱེད་རོགས་གནང་། ངའི་རེ་བ་ཆེ་ཤོས་དེ། ད་ང་ཚོ་དེ་ད་ད་ལོ་ལོ་དེ་ལ་སི་རེད། ད་ལོ་གཞུག་མ་2016་ལ་ཡ། རྒྱུན་ལས་གསར་པ་བཏང་དགོས་ཀྱི་རེད། དེ་བྱེད་དུས་ད་ལྟ་ནས་ད་ལྟ་སོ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 ་གི་ལུང་ཚན་ཡོད་རེད་བ་ད། ད་ཆབ་མདོ་ནས་ཕྱི་ཚུལ་ལ་ད་ཚོད་འདུག་པ་ཐོག་ལ་ཡ། ཐམས་ཅད་ཀྱི་ལུང་ཚན་ཆེན་པོ་དེ་འདྲ་ཅིག་ཡོད་རེད། འོ་དེ་དེ་སོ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 ་གི་སྐྱིད་སྡུག་ཡོད་རེད། སྐྱིད་སྡུག་འདི་གི་ཐོག་ལ་ཡ་སོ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 ་གི་སྐྱིད་སྡུག་ནང་ལ་ཡ། ཨ་ནི་རྒྱུན་ལས་ནང་ཚོགས་གཙོ་ཚོགས་གཞོན་ཡོད་རེད། འོ་དེ་ཚོ་གི་འགན་ཁུར་ནས་ད་མདོ་སྟོད་ནང་ལ་ཡ་མི་འདང་ཡ་རེད། དངོས་གནས་དྲང་སྲོང་ཕྱོགས་ཞེན་མི་བྱེད་མཁན། མི་ངང་རྒྱུད་རིང་པོ། བླ་མ་དཀོན་མཆོག་ཨ་ནི་ཤེས་བྱ་ཡོན་ཏན་བྱུང་ན་དགོས་རེད། ཡིན་ན་ཤེས་བྱ་ཡོན་ཏན་ཞེ་པོ་ཅིག་བྱས་ན་ང་ཚོ་ཞེ་པོ་ཅིག་རྣམ་རྟོག་བཟོ་ཡ་གི་ཡོད་མ་རེད་བ། དེ་ཡིན་ཙང་གཙོ་ཆེ་ཤོས་དེ་ལྷག་བསམ་ན་མི་ངང་རྒྱུད་རིང་པོ། ཨ་ནི་བོད་མི་རིགས་དེ་ཡ་ལྷབ་སྲིད་མ་བཏང་མཁན། འོ་དེ་འདྲ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ཡིན་ཙང་སོ་སོ་སོ་ལུང་ཚན་ནང་ལ་ཡ་ཚང་དུ་ཚོགས་པའི་སྐབས་ལ་ཡ་ཡིན་ན་རེད། ད་ལྟ་ཚོགས་དངུལ་འདི་ད་ལྟ་འཆི་མེད་ལགས་ཀྱིས་གསུངས་སོང་། འཆི་མེད་ལགས་ཁོང་གཉིས་ཀྱིས་གསུངས་སོང་། དེ་ངས་བསམ་ཚུལ་དེ་ཡག་པོ་མཐོང་གི་འདུག་ལུང་ཚན་སོ་སོ་སོ་ནས་མ་ད་ལྟ་ཚོགས་དངུལ་འདི་མ་རྩིས་ཤག་བཏང་བ་ཡིན་ན། འདི་དེ་ཞིབ་ཚགས་པོ་ཅིག་འགྲོ་ཐུབ་ཀྱི་རེད། འདི་སྐད་ཆ་ཚོགས་དངུལ་དེ་མང་རག་ཡ་གི་ད་ཕྱི་མི་གི་གཉིས་ཀྱི་མོ་བཟོས་བཟོས་སོང་། ད་འདི་དོན་དག་དེ་འགྲོ་རོགས་འགྲོ་བ་ཤོག་ལ་དེ་སྨོན་ལམ་རྒྱག་ཡ་རེད་ཤག་ལོ་ཚང་མས། འོ་དེ་འདྲ་ཅིག་རེད། འདི་ཡིན་ཚར་བའི་ད་མང་པོ་མང་པོ་ཞུ་རྒྱུ་ན། དེ་རིང་རེབ་གོང་ལས་ཁུངས་ལ་ནི་དངོས་གནས་བྱས་ན་མི་མང་གིས་ང་ཚོ་ལ་ཡ་དྲི་བ་བསྐུར་ཡ་ན། མི་མང་གིས་ང་ཚོ་ལ་བསླབ་བྱ་རྒྱག་ཡ། མི་མང་གིས་ང་ཚོ་ལ་ཟེར་བསམ་ཚུལ་སྟོན་ཡ་གི་དུས་ཚོད་རེད། ནས་ང་ཚོ་མང་པོ་ཅིག་མར་བཤད་ཚར་སོང་སྟེ། རེད་བ། ང་ཚོ་གི་གོ་སྐབས་མང་བ་ལེན་ངེས་སུ་ཆགས་སོང་། རྣམ་པ་ལྷན་རྒྱས་ལ་དགོངས་པ་མ་ཚོམ་རོགས་ཞུ་ཡ་ཡིན། ཨ་ནི་ད་གིན་ངས་འདི་ནས་མ་གཞུག་ལ་གསང་བ་ཅིག་བཞག་ཡོད་ལ། དེ་བ་འདི་ཡིན་ཏེ། གསང་བ་འདི་སྔོན་ལ་ཞུས་པ་ཡིན་ན་ཡང་མི་མང་མང་པོ་གྲོས་མི་མི་ཡོང་ན་བསམ། གསང་བ་འདི་གཞུག་ལ་བཞག་ཡིན་པ། ད་འདི་གསལ་བསྒྲགས་ཡིན། ད་ང་རང་ཚོ་གི་2015་ལ་ཡང་ང་ཚོ་རྒྱུན་ལས་ཚོ་གི་ལས་འགན་ག་རེ་ཡོད་མེད་ལ་གྲ་སྒྲིག་འཆར་གཞི་ག་རེ་ཡོད་མེད་དེ། འོ་འདི་གི་ནས་གསལ་བསྒྲགས་རེ་བྱེད་ཀྱི་ཡིན། ཨ་ནི་རེབ་གོང་ཆོས་འཁོར་དགོན་པ་ལ་ཡང་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་བསང་གསོལ་དེ་ལོ་རྟག་པར་བྱེད་ཡས་ང་གསོལ་གྱི་ཡོད་རེད། ཨ་ནི་ང་ཚོ་འདི་ལ་ཡང་ཨ་ནི་ཏ་རིག་21་སྤྱི་ཟླ་6་པའི་2015་ལ་ཡང་རེབ་གོང་ལ་ཡང་བསང་གསོལ་ཡིན། རྣམ་པ་ལྷན་རྒྱས་ཀྱིས་ངོ་བྱེད་རོགས་བྱེད་ཟེར་ཞུས་ཡོད། ཨ་ནི་དེའི་གཞུག་ལ་ཡང་སྤྱི་ཟླ་7་པའི་ཏ་རིག་4་2015་ལ་ཡང་ཨ་ནི་ང་རང་ཚོ་གི་ད་ལན་གོ་སྐབས་ཅིག་རག་པ་རེད། ད་མ་དངུལ་ས་ཡ་རེད། འོ་དེ་བྱས་དུས་ལ་ང་ཚོ་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་ལྟ་ཚོགས་གཙོ་གི་ད་ལྕམ་ལགས་ཀྱི་ང་ཚོ་མི་སྒེར་ལ་ཛུ་རིག་ལ་ཡ་ག་ཟེར་ནེ་མ་ཀ་ལ་སི་ས་ཅི་ལོ་དེའི་རྒྱབ་ལོགས་ག་ཟེར་ཤི་གལ་ཤི་གལ་ལ་ག་ཟེར་གི་ཌན་སི་ཚོགས་གཙོ་ཅི་ལོ། འོ་དེ་ད་ལོ་ང་ཚོ་ལ་རག་པ་རེད། འདི་རག་དུས་ལ་ཡ་ད་དེ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་འཁེལ་གོ་རེད། དེ་གོ་སྐབས་དེ་དཔེ་ཡག་པོ་ཅིག་རག་པ་རེད། འོ་དེ་ཡིན་དུས་ལ་ཡ་ཨ་ནི་སྤྱི་ཟླ་7་པའི་ཏ་རིག་4་2015་ལ་རེད། ཨ་ནི་བྱས་ཏེ་རྣམ་པ་ལྷན་རྒྱས་ཚང་མ་དེ་གང་མང་མང་ཅིག་ཕེབས་རོགས་གནང་། རེད་བ། དེ་གི་ལ་སྤྲོ་སྐྱིད་ཅིག་ཡང་བཏང་། ཨ་ནི་འདི་སྟོད་ལ་མ་དངུལ་ཅིག་ཡང་སླེབས། འོ་དེ་འདྲ་བྱས་ན་ནི་མི་མང་ཚང་མ་གིས་དེ་ཐུགས་རྗེ་རྒྱག་རོགས་གནང་ཟེར་ཞུ་ཡས་ཡིན། ཨ་ནི་ཨི་ད་པུ་ལ་སི་ད་ཚང་མ་ཡས་ད་འགྲོ་གི་རེད། རྣམ་པ་ལྷན་རྒྱས་དེ་ཨ་མཆོག་སེམས་པོ་བཟོས་སོང་། ཨི་ད་པུ་ལ་སི་ཡ་གི་གྲ་སྒྲིག་དེ་མ་དངུལ་ས་ཡ་ཅག་འདུག་སྟོད་ཀྱི་མ་དངུལ་ས་ཡ་དེ། ཨ་ནི་ཏ་རིག་15་སྤྱི་ཟླ་8་པའི་2015་ལ་རེད། འོ་དེ་ལ་ཡ། བ། 15 ཨ་ག་སི་རྒྱ་གར་རང་བཙན་རག་པའི་དུས་ཆེན་དེ་རེད། འོ་དེ་བྱས་དུས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ང་ཚོ་ཐུགས་རྗེ་གནང་ནས་བཞུགས་པ་ཡོང་རོགས་གནང་ཟེར་ཞུ་ཡས་ཡིན་པ། ད་བཞུགས་མེད་དུ་ལོ་རྟག་པར་ད་ག་རང་རྩིས་ཞག་བཏང་ཡས་ད་ང་ཚོ་ཚང་མ་ལོ་ཚང་མ་རེད་པ་ད། ཨ་ནི་ཨེ་ཤིན་བག་གི་དུས་ཆེན་དེ་ད་ལོ་དེ་ཏ་རིག་26་སྤྱི་ཟླ་9་པའི་2015་ལ་རེད། དགོས། རྣམ་པ་ལྷན་རྒྱས་ཀྱི་འོག་དེ་དེ་ཚོ་ཐུགས་སྐྱོན་བཞག་པ་ལྷན་རྒྱས་ལ་ཡ་ཕྱག་རོགས་ཞུ་ནས་ཡོང་ཐུབ་ན་ནི་ཨ་ནི་དཔེ་དགའ་ས་རེད་ང་ཚོ། སྤྱི་ཟླ་9་པའི་ཏ་རིག་26། ཨ་ནི་ད་རིག་གཞུང་སྡེ་ཚན་ན་ཨ་ནི་གང་ཅི་དུས་སྟོན་ལ་སྐྱབས་བཅོལ་བྱེད་མཁན་རྒྱུན་ལས་རྣམ་པ་ཚང་མ་ཨ་ནི་མིང་ཐོ་ཐོག་ལ་ཡང་ཐུགས་རྗེ་ཆེ་བཏང་དགོས་ཡོད། ད་ལྟ་དེ་སྐད་ཆ་དེ་རོ་དེ་ག་ས་ཕ་ནི་ཡང་ཡོད་ས་ཞིག་འདུག་འོ་དེ་ལ་ཡང་ཐུགས་རྗེ་བཏང་ཡ་དེ། ཨ་ནི་སྤྱི་ཟླ་10་པའི་གི་ཏ་རིག་16་ནས་ཨ་ནི་སྤྱི་ཟླ་10་པའི་ཏ་རིག་17་བར་ཐོག་ལ་ཡ། ཨ་ནི་རྣམ་པ་ལྷན་རྒྱས་རྒྱབ་སྐྱོར་གནང་མཁན་རོགས་པ་བྱེད་མཁན་ཕེབས་དགོས་པའི་རེ་བ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ཡིན་ན་ཡང་ད་དེ་ལ་ཡ་ག་ཟེར་ན་མོག་མོག་བཙོང་ཁང་ནང་བསམ་ཚུལ་དུ་འདུག་རོགས་པ་མ་ཡོང་ན་ང་ཚོ་ཕ་གི་སླེབས་པ་ཡིན་ན་པར་ཊི་སླེབས་པ་ཡིན་ན་ང་ཚོ་པེ་ཤ་སྤོ་དགོས་རེད་ད། འོ་དེ་འདྲ་ཅིག་ཡིན་ནི། གཞན་དག་མང་པོ་མང་པོ་ཞུས་འདུག་པ་ཡིན་ནའང་རྣམ་པ་ལྷན་རྒྱས་དེ་ཉི་མ་ཉིན་གང་དུས་ཚོད་འཕྲོ་བརླག་བཏང་ཚར་བ། ཨ་ནི་ང་ཞུ་ཡས་དེ་འདྲ་ཅིག་ཡིན། ད་ང་ཚོ་ནས་འདི་སྔར་ལུགས་ཀྱི་ང་རང་ངོས་ནས་ཀྱི་གསུང་ཡས་མེད། ད་ང་ཚོ་འདི་འཆར་གཞི་ནང་དུ་མཛད་རིམ་འདྲ་པོ་རྫོགས་པ་རེད། འོ་དེ་འདྲ་ཅིག་ཡིན་ཟེར་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། ད་མཐའ་སྡོམ་གྱི་ཐུགས་རྗེ་ཆེ་གི་བཀའ་མོལ་གནང་ཚར་ལས་ཞུ་ལ་དངོས་གནས་བྱས་ན་སྐད་ཆ་བཤད་ཆོག་གི་མ་རེད་དེ། ད་ལྟ་ང་ཚོ་འདི་རྗེས་ལ་མཛད་རིམ་དེ་ཞལ་ལག་རེད། ཡིན་ན་ཞལ་ལག་འདི་ཀློག་དེ་གི་དེ་དཀའ་ངལ་འཕྲད་བྱས་དེ་གི་ལ་བསྡད་དེ་ད་ལྟ་ཕལ་ཆེར་ད་རེས་རང་ཆགས་ཡ་ཤོར་བ་རེད། བཀའ་མོལ་གནང་མཁན་ཡོད་ན་གནང་ཅིག་དེ་ལྷོད་ལྷོད་ཤོར་ན་འགྲིག་གི་འདུག